ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཤེས་རིག་ལས་ཁུངས་ཀྱི་ཕྱི་ལོ་2017-18ལོ་འཁོར་ལས་བསྡོམས་སྙིང་བསྡུས་ཀྱི་ཐོག་ལ་སྙན་སྒྲོན་ཟིན་པ་དང་། ནང་གསེས་ཁ་པ་སྤྱི་འཐུས་རྒྱུན་ལས་ཀྱིས་ཤེས་རིག་ལས་ཁུངས་ཀྱི་ཕྱི་ལོ་2017-18ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་འགྲོ་བཞིན་པ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་མུ་མཐུད་ནས་སྙན་སྒྲོན་གནང་། དཔལ་ལྡན་ཚོགས་གཙོ་མཆོག་ང་སམ་བྷོ་ཊ་བོད་སློབ་ཚོགས་པ་མ་ལག་དང་བཅས་པ་གཅིག་ལས་དོན་ཤོག་གྲངས་གཅིག་ནང་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་སློབ་སྤེལ་གྱི་ལོ་ཞེས་པའི་ངོ་སྤྲོད་ནང་། སམ་བྷོ་ཊ་སློབ་ཚོགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ནང་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་སོགས་ཀྱི་ལས་གཞི་དེ་དག་ཁྱབ་གདལ་ཞུས་པ་སོགས་ཀྱི་འཁོད་འདུག་ན། རྒྱ་གར་རྒྱལ་ཡོངས་ཀྱི་མཐོ་སློབ་དང་གཙོ་བོ་ལྡི་ལིའི་གཞུང་འཛིན་སློབ་གྲྭ་ཁག་ནང་དམིགས་བསལ་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་སོགས་ཀྱི་སློབ་ཚན་ཆེད་འཛུགས་གནང་ཡོད་པས། དེ་ལྟ་བུའི་ང་ཚོའི་སློབ་གྲྭ་ཁག་ནང་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་སོགས་ཀྱི་སློབ་ཚན་ཆེད་འཛུགས་གནང་འཆར་ཡོད་དམ། གཉིས། ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་སློབ་སྤེལ་གྱི་ཐོག་སློབ་གྲྭ་ཁག་ནང་བཟང་སྤྱོད་སྐོར་ལས་འགུལ་སྣ་མང་གི་གོ་རྟོགས་གསུང་བཤད། སྤྱི་ཚོགས་ཞབས་ཞུ། ཁོར་ཡུག་སྲུང་སྐྱོབ་དང་གཙང་བཟོ། དེ་བཞིན་གཞན་ཕན་གྱི་ལས་འགུལ་གང་མང་སྤེལ་འདུག་པ། མདོར་ན་ཕྱིན་ཆད་སློབ་ཕྲུག་ཚོ་ལ་མིག་དཔེ་འོས་པའི་ལས་འགུལ་ཁག་གཞན་གང་སྤེལ་འཆར་ཡོད་དམ། གསུམ། ལས་དོན་ཤོག་གྲངས་19ནང་སྤྱི་ལོ་2017ལོ་ཁྱབ་ཁོངས་སློབ་ཁག་གི་ཡིག་རྒྱུགས་གྲུབ་འབྲས་ཕྱོགས་བསྡོམས་ནང་ཁྱོན་སློབ་ཕྲུག་གྲངས་3103ནས་3849ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་95དང་ཚེག་3ཟིན་པ་སྔར་ཡོད་སུ་མཐོང་ཡང་རྒྱུགས་མ་འཕྲོད་པ་ཁྱོན་54། དེ་དག་མང་ཆེ་བ་འཛིན་གྲྭ་དྲུག་པ་བདུན་པ་དང་དགུ་པ་བཅས་ནས་རེད་འདུག་ན། དེའི་རྒྱུ་མཚན་གཙོ་བོ་གང་ཡིན་དང་། མ་འོངས་དེ་ལྟར་མི་ཡོང་ཆེད་ཐབས་ལམ་གང་སྤེལ་དགོས་པ་གཟིགས་སམ། བཞི། ལས་དོན་ཤོག་གྲངས་51ནང་སྐྱོན་ལྟར་སམ་བྷོ་ཊ་ཀ་སློབ་གྲྭའི་ལོ་རྒྱུས་གནས་བསྡུས་ནང་སློབ་ཕྲུག་གྲངས་270ཡོད་སྐོར་འཁོད་འདུག་ནའང་། ཤོག་གྲངས་52ཞིབ་ཕྲའི་རིས་མེད་ནང་ཁྱོན་སློབ་ཕྲུག་གྲངས་174ལས་མེད་སྐོར་འཁོད་འདུག་པས། གོང་འོག་གཉིས་ཀྱི་སློབ་ཕྲུག་གྲངས་དེ་ཡང་ནང་འགལ་ཆེ་འདུག་པ། དོན་དངོས་གྲངས་ག་ཚོད་ཙམ་ཡིན་མིན་སྐོར་ཁ་གསལ་བཀོད་གནང་ཡོང་བ་ཞུ། ལྔ། ལས་དོན་ཤོག་གྲངས་60ནང་སྐྱོན་ལྟར་སམ་བྷོ་ཊ་ལྟེ་གནས་སློབ་གྲྭའི་སྤྱི་ལོ་2017ལོར་དཔེ་དེབ་ཀློག་པ་པོ་མཚན་གཞུང་ཐོ་འགོད་ཀྱི་རིས་མེད་ནང་སློབ་ཕྲུག་གྲངས་གསུམ་གྱི་མཚན་དང་དཔེ་དེབ་གྲངས་ཀྱིས་འཁོད་འདུག་པས། སློབ་ཕྲུག་གསུམ་པོ་དེ་དག་དཔེ་དེབ་མང་ཤོས་ཀློག་མཁན་དུ་གྲ་འགྲིག་གནང་བ་ཞིག་མཚོན་གྱི་ཡོད་དམ། དྲུག་ལས་དོན་ཤོག་གྲངས་66ནང་སྐྱོན་ལྟར་སམ་བྷོ་ཊ་ལྟེ་གནས་སློབ་གྲྭའི་ལོ་འཁོར་ཡིག་རྒྱུགས་གྲུབ་འབྲས་ཀྱི་རིས་མེད་ནང་། འཛིན་གྲྭ་དྲུག་པའི་སློབ་མ་ཡིག་རྒྱུགས་འཕྲོད་པ་གྲངས་བརྒྱ་ཆ་100ཐམ་པ་དང་། འཛིན་གྲྭ་བདུན་པའི་སློབ་མ་ཡིག་རྒྱུགས་འཕྲོད་པ་བརྒྱ་ཆ་93རེད་འདུག་ན་བསྔགས་བརྗོད་ཞུ་རྒྱུ་དང་། འོན་ཀྱང་འཛིན་གྲྭ་བརྒྱད་པའི་སློབ་མ་ཡིག་རྒྱུགས་འཕྲོད་པ་བརྒྱ་ཆ་68ལས་མི་འདུག་པས། མུ་མཐུད་གྲུབ་འབྲས་ཡར་རྒྱས་ཇེ་མཐོར་གཏོང་དགོས་པ་གལ་ཆེ་མཐོང་། བདུན། ལས་དོན་ཤོག་གྲངས་85ནང་ཤེས་རབ་དགའ་ཚལ་སློབ་གླིང་དུ། ལོ་བཞིའི་སྔོན་ནས་བཟུང་ཧིན་དིའི་སྐད་ཡིག་ཀྱང་སློབ་ཁྲིད་བྱེད་འགོ་བཙུགས་ཟིན་སྐོར་དང་། ལས་དོན་ཤོག་གྲངས་84དགེ་ལས་གནས་སྤོ་དང་རྩ་དགོངས་ཕྱིན་པའི་རིས་མེད་ནང་ཧིན་སྐད་ཀི་རིང་ཐར་པ་དཔེ་སྟོན་གཏན་སློབ་ཏུ་གནས་སྤོས་བྱས་འདུག་ན། ཧིན་སྐད་ཚབ་གསར་བསྐོས་ཡོད་དམ་མེད། ཡང་ན་ཧིན་སྐད་སློབ་ཁྲིད་མཚམས་འཇོག་བྱེད་དགོས་བྱུང་ཡོད་དམ། བརྒྱད། ལས་དོན་ཤོག་གྲངས་119ནང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་ཡིག་རྒྱུགས་གྲུབ་འབྲས་འདི་ལོ་ཡང་བརྒྱ་ཆ་100ཐམ་པ་ལོན་འདུག་ན། སློབ་སྤྱི་གཙོས་པའི་དགེ་ལས་སློབ་ཕྲུག་ཡོངས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དེ་བཞིན་ཉེ་ལམ་བོད་སློབ་འཛིན་ཚོགས་ནས་རྩིས་ཞིབ་གནང་བའི་ཡན་ལག་སློབ་གྲྭ་ཁག་མང་ཆེ་བའི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ཡང་བརྒྱ་ཆ་100ཐམ་པ་སོན་འདུག་པ། སམ་བྷོ་ཊ་སློབ་ཚོགས་ཀྱི་འཛིན་སྐྱོང་གཙོས་དགེ་ལས་སློབ་ཕྲུག་ཡོངས་ལ་གནད་ཡོད་ནས་ཡི་རང་བསྔགས་བརྗོད་ཞུ་རྒྱུ་ཡིན། དགུ་པ། གཞན་ཡང་སམ་བྷོ་ཊ་སློབ་གྲྭ་སྤྱི་བྱིངས་ནང་སློབ་གཉེར་གྱི་ཞོར་ལ་སློབ་ཕྲུག་རྣམས་ཀྱིས་བཟོ་རིག་སྒྱུ་རྩལ་ཁག་ལ་རང་ཅག་གངས་ཅན་པ་རྣམས་ཀྱི་རིག་གཞུང་སྤྱི་ནག་དང་འབྲེལ་བའི་སྒྱུ་རྩལ་དང་འབྲེལ་བའི་ལས་རིགས་སྣ་མང་ཞིག་གོ་སྒྲིག་ཞུ་བཞིན་འདུག་པ་དེ་དག་མུ་མཐུད་མཇུག་སྐྱོང་ཚད་ལྡན་ཡོང་བའི་ནན་སྐུལ་ཞུ་རྒྱུ་ཡིན། 10པ། སམ་བྷོ་ཊ་བོད་སློབ་ཚོགས་པའི་ལོ་འཁོར་ལས་བསྡོམས་སྤྱི་ཡོངས་ནང་སློབ་གྲྭ་ཁག་གི་དཔེ་མཛོད་གསར་བཟོ་དང་རྒྱ་སྐྱེད། གསང་སྤྱོད་བསྐྱར་བཟོ་དང་འཛུགས་སྐྲུན། འཛིན་གྲྭའི་ཁང་ཐོག་བཟོ་བཅོས། གློག་ཀླད་དང་འཛིན་ཆས། གཞན་ཡང་ལྡུམ་ར་རྒྱ་སྐྱེད་བཅས་ལ་ཡར་རྒྱས་ཀྱི་ལས་འཆར་གང་ཐུབ་ལེགས་གྲུབ་ཟིན་འདུག་པར་གནད་ཡོད་ནས་ཡི་རང་བསྔགས་བརྗོད་ཞུ་རྒྱུ། 11། རྡ་ས་བོད་ཕྲུག་ཁྱིམ་སྡེ་མ་ལག་དང་བཅས་པ། གཅིག་རྡ་སྟེང་བོད་ཕྲུག་ཁྱིམ་སྡེ། རྡ་སྟེང་བོད་ཁྱིམ། གཅིག་ལས་བསྡོམས་ཤོག་གྲངས་1ནང་ལོ་མཇུག་སྐབས་སློབ་ཕྲུག་ལྷག་ཡོད་ཅེས་པའི་རིས་མེད་ཀྱི་སྡོང་པོ་ནང་། གསུམ། ནང་མཐའ་424དང་བཞི། སློབ་ཡོན་འབུལ་ཞུ་བ་268ཀྱི་ས་ཐེམ། ནང་མཐའ་ངོས་འཛིན་གནང་སྐབས་གཞི་རྩ་གང་ལ་འཛིན་རྒྱུ་ཡོད་མེད་དང་། ནང་མཐའ་ལས་གྲོལ་བ་ཡོང་གི་ཡོད་མེད་གསལ་བཤད་ཡོང་བ། གཉིས། ལས་བསྡོམས་ཤོག་གྲངས་2ནང་གར་རྩ་དགོངས་ཁག་ཅེས་པའི་འགོ་བརྗོད་འོག་གི་རིས་མེད་ནང་། གསུམ། སྒྲིག་འགལ་གྱི་ཕྱིར་འབུད། བཞི། ཞེས་ས་ཐེམ། སློབ་ཕྲུག་དེ་རྣམས་ཀྱིས་སྒྲིག་འགལ་གང་དང་གང་བརྩམས་ནས་ཕྱིར་འབུད་བྱས་པ་ཡིན་མིན་དང་། དུས་གཅིག་གམ་ཐ་དད་ཕྱིར་འབུད་བྱས་པ་ཡིན་ནམ། གསུམ། ལས་བསྡོམས་ཤོག་གྲངས་5པ་ནང་། ལྔ་ནང་ཟུར་མཆན། འདི་ལོ་འཛིན་རིམ་12མེད་ཅེས་ས་ཐེམ། འདི་ལོ་ནས་རྡ་སྟེང་བོད་ཁྱིམ་ལ་འཛིན་རིམ་12མེད་པ་བྱས་པའམ། ཡང་ན་ཡིག་རྒྱུགས་ཀྱི་གྲུབ་འབྲས་མ་འབྱོར་བ་གང་ཡིན་ཁ་གསལ་ཡོང་བ། བཞི། ལས་བསྡོམས་ཤོག་གྲངས་5ནང་ཁ་འཛིན་རིམ་5པའི་ཡིག་ཚད་གྲུབ་འབྲས། སློབ་གྲངས་104། ཡིག་རྒྱུགས་འཕྲོད་པ་100། ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་100ཞེས་ས་ཐེམ། སློབ་ཕྲུག་བཞི་ཡིག་རྒྱུགས་ནང་མ་འཛུལ་བའམ། ཡང་ན་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་བརྩི་སྟངས་གང་ཡིན་གསལ་བཤད་ཡོང་བ། ལྔ། ལས་བསྡོམས་ཤོག་གྲངས་9པ་ནང་ 16། འདི་ལོ་འཛིན་རིམ་11ནང་དྲུག་པ་བར་གྱི་སློབ་གཉེར་བ་ཚོ་ནང་ནས་བོད་ཡིག་སྒྲུང་དེབ་མང་ཤོས་ཀློག་མཁན་སློབ་མ་གསུམ་གྱི་སློབ་གཉེར་བའི་མཚན་གཞུང་གཤམ་གསལ། གཅིག་དང་པོ་བསྟན་འཛིན་འགྱུར་མེད། དོན་གྲུབ་ཟླ་གྲངས། བསྟན་འཛིན་འགྱུར་མེད་དོན་གྲུབ་ཟླ་གྲངས་194། གཉིས་ཚེ་དབང་ལྷ་སྐྱིད་ཟླ་གྲངས་101། གསུམ་བསྟན་འཛིན་ཆོས་གླིང་ཟླ་གྲངས་76ཅེས་གསལ་ཏེ། གོང་གསལ་སློབ་ཕྲུག་གསུམ་གྱིས་བོད་ཡིག་སྒྲུང་དེབ་མང་པོ་བཀླགས་པར་བསྔགས་བརྗོད་ཞུ། གཉིས། ལ་དྭགས་བོད་ཁྱིམ། གཅིག་ལས་བསྡོམས་ཤོག་གྲངས་47ནང་། 18། སློབ་གྲྭའི་འགོ་འཛིན་དུ་འོས་པའི་སློབ་དགེ། སྤྱིར་དགེ་རྒན་གང་གིས་གནང་དང་མ་གནང་སོགས་དགོངས་པ་བཞེས་ཕྱོགས་ལ་རག་ལས་ཀྱི་ཡོད། སློབ་གྲྭ་ཆེ་བ་འདི་ཡི་ནང་འགོ་འཛིན་དུ་འོས་པ་ནི་རྒན་ཤེས་རབ་རྒྱ་མཚོ་དང་རྒན་རྣམ་གྲོལ། གངས་སྒྲོལ་མ། རྒན་བསྟན་འཛིན་ནོར་འཛིན། རྒན་རྣམ་གྲོལ་སྒྲོལ་མ། རྒན་བསྟན་འཛིན་ནོར་འཛིན། རྒན་འགྱུར་མེད་ཚེ་རིང་བཅས་ཞེས་གསལ་ཏེ། འདི་ལྟ་བུ་ད་དུང་ཡང་བོད་ཁྱིམ་སློབ་ཁག་ཁ་ཤས་ནང་གསལ་འདུག་པ། ཁོང་རྣམས་ད་ལྟ་འགན་བཞེས་མཁན་ཞིག་ཡིན་པའི་ཆ་ནས་སམ། ཡང་ན་མ་འོངས་པར་འགོ་འཛིན་གྱི་དམིགས་སྒོ་གང་ཡིན་དང་། འགོ་འཛིན་ལ་འོས་པ་དེ་བོད་ཁྱིམ་དབུས་སྤྱི་ཁྱབ་ལས་ཁུངས་དང་ས་གནས་བོད་ཁྱིམ་འགན་འཁུར་བ། ཡང་ན་སློབ་ཕྲུག་ཅིག་གང་གིས་ངོས་འཛིན་བྱས་པ་ཡིན་ནམ། གསུམ། སྦེལ་ཀོབ་བོད་ཁྱིམ། གཅིག་ལས་བསྡོམས་ཤོག་གྲངས་75ནང་སྤྱི་བཏང་ཕྱི་འབྲེལ་ནང་། ནང་ཁྱི་ཆང་། ནང་ཆང་། ཁྱི་མང་དག་ཅིག་ཡོད་པ་བཞིན་སློབ་ཕྲུག་ཚོ་ཁྱི་དང་མཉམ་དུ་རྩེད་མོ་རྩེ་ནས་སློབ་གྲངས་31ལ་ཁྱིས་སོ་བརྒྱབ་པ་སོགས་ཀྱི་གནས་ཚུལ་བྱུང་ཡོད་ཅེས་གསལ་ཏེ། སློབ་ཕྲུག་རྣམས་ལ་ཉེན་ཚབས་ཅན་གྱི་གནོད་སྐྱོན་བྱུང་ཡོད་མེད་དང་། སློབ་ཕྲུག་རྣམས་ཀྱི་བདེ་སྲུང་ཆེད་ཁྱི་ཆང་དེ་རྣམས་ཁྱིམ་སྡེ་ནས་ཕྱིར་འབུད་བྱས་ཡོད་དམ་མེད། བཞི། མོན་གྷོ་བོད་ཁྱིམ་སྡོད་ཁང་། གཅིག་ལས་བསྡོམས་ཤོག་གྲངས་83ནང་། མོན་གྷོ་སྡོད་ཁང་ནང་བོད་ཁྱིམ་སློབ་གྲྭ་ནས་སློབ་མ་འབྱོར་མཚམས་ཆད་པ་དང་། ད་ཡོད་སློབ་མ་རྣམས་ཀྱི་ལོ་རེ་བཞིན་ཐོན་ཚར་རྗེས། དེང་གི་ཆར་བོད་ཁྱིམ་སྡོད་ཁང་ནང་སློབ་མ་གྲངས་དྲུག་ལས་མེད་ཅེས་གསལ་ཏེ། སྡོད་ཁང་དེ་གཞི་ཁྱོན་ཇི་ཙམ་ཡོད་མེད་དང་། སློབ་ཕྲུག་གྲངས་ལས་མེད་པ་དེས་སྡོད་ཁང་བསྐྲུན་པའི་དགོས་དམིགས་དང་མཚུངས་ཀྱི་ཡོད་དམ། ལྔ། སུ་ཇཱ་བོད་ཁྱིམ། གཅིག་ལས་བསྡོམས་ཤོག་གྲངས་87ནང་། དྲུག་པ་གུང་གསེང་ནས་ཕྱིར་ལོག་མ་བྱུང་བ་14ཞེས་གསལ་ཏེ། བོད་ཁྱིམ་སློབ་ཁག་ནང་མང་ཤོས་ཆགས་འདུག་པ། མང་ཤོས་ཆགས་འདུག་པས་སློབ་ཕྲུག་མང་པོ་དེ་འདྲ་ཞིག་ཕྱིར་ལོག་མ་བྱས་པའི་རྒྱུ་རྐྱེན་རྩད་གཅོད་བྱས་པའམ། མ་འོངས་པར་དེ་ལྟ་བུ་མི་ཡོང་བའི་ཐབས་ལམ་དང་འཆར་གཞི་གསར་པའི་སྐོར་གྲ་སྒྲིག་གང་དང་གང་གནང་ཡོད་དམ། གཉིས། ལས་བསྡོམས་ཤོག་གྲངས་96ནང་། བདུན། སྤྱི་ཟླ་4པའི་ཚེས་18ནས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་ཚེ་རིང་མཆོག་ཆེད་ཕེབས་གནང་ཞེས་གསལ་ཏེ། ལས་བསྡོམས་བཟོ་འགོད་པ་དང་ལས་བསྡོམས་ལ་མཚན་རྟགས་འགོད་པ་པོ་བོད་ཁྱིམ་སྤྱི་ཁྱབ་འགན་འཛིན་བཅས་ནས་ཐུགས་སྣང་ཆུང་སྐྱོན་བྱུང་འདུག་དྲུག་གོ་པལ་པུར་བོད་ཁྱིམ། གཅིག་ལས་བསྡོམས་ཤོག་གྲངས་102ནང་གསུམ་པ་ཁྱིམ་ཚང་27ཡོད་པའི་ནང་ནས་ཁྱིམ་ཚང་བརྒྱད་པ་གནས་སྐབས་རིང་སྒོ་རྒྱག་དགོས་བྱུང་། རྒྱུ་མཚན་ནི་ཨ་མ་ལགས་ད་ལོ་རྩ་དགོངས་སུ་ཕེབས་ཟིན་ཞེས་གསལ་ཏེ། ཁྱིམ་ཚང་སྒོ་བརྒྱབ་པའི་རྒྱུ་མཚན་ཨ་མ་ལགས་རྩ་དགོངས་སུ་སོང་བ་ལ་ཐུག་ཡོད་ཚེ། ཁྱིམ་ཚང་དེ་ནས་དེ་སྔོན་ནས་སྒོ་མ་བརྒྱབ་པ་དེ་ཡང་ཨ་མ་ལགས་ཀྱི་ཆེད་དུ་ན་བསྡད་པ་ལས་ཕྲུ་གུ་ཚོ་དགོས་མཁོ་མེད་པ་ཞིག་ཡིན་ནམ། གལ་སྲིད་ཕྲུ་གུ་ཚོ་ཆེད་ཁྱིམ་ཚང་དེ་དགོས་མཁོ་ཡོད་ཚེ། ཨ་མ་ལགས་སྦྱིན་པ་ཐོབ་ཚོད་མ་གནང་བའི་རྒྱུ་མཚན་དང་། གནས་སྐབས་སྒོ་རྒྱག་དགོས་བྱུང་ཞེས་གསལ་བ་ལྟར་ན། ད་ཚོད་སྒོ་ཕྱེ་དགོས་པ་ལྟ་བུ་མངོན་པའི་མདོར་དོན་རྒྱུ་མཚན་ཁུངས་འཕེར་གྱི་གསལ་བཤད་ཡོང་བ། གཉིས། ལས་བསྡོམས་ཤོག་གྲངས་118ནང་སྐད་ཡིག་ཁང་གི་དགོས་དམིགས་གཙོ་བོ་ནི་གཞི་རིམ་འོག་མ་ནས་བོད་ཀྱི་སྐད་ཡིག་རྨང་གཞི་བརྟན་པོ་ཞིག་འཛུགས་ཐུབ་པ་བྱ་རྒྱུ་དང་། བོད་ཕྲུག་ཚོ་རྒྱུད་ལ་རང་མི་རིགས་ཀྱི་ཁྱད་ཆོས་ལྡན་པ་ཞིག་ཡོང་ཐབས། མ་ཟད་སློབ་ཕྲུག་ཚོ་བོད་ཀྱི་སྐད་ཡིག་སྦྱོང་བར་སྤྲོ་བ་འཕེལ་ཐབས་ཆེད་དམིགས་སུ་བཀར་ནས་བཙུགས་ཡོད་ཅེས་གསལ་ཏེ། བོད་ཡིག་སྡེ་ཚན་གྱི་ཚོགས་མི་རྣམས་ཀྱི་དགོས་འདུན་ལྟར་བོད་ཀྱི་སྐད་ཡིག་ཁང་གསར་འཛུགས་གནང་འདུག་པ་བསྔགས་འོས་སུ་མཐོང་། གསུམ། ལས་བསྡོམས་ཤོག་གྲངས་125ནང་། 2017སྤྱི་ཟླ་ 9པའི་ཚེས་2ནས་བོད་ཀྱི་མང་གཙོ་དུས་ཆེན་འཁེལ་བར་མགྲོན་གྱི་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་ཟུར་སྐུ་ཞབས་སྟོབས་རྒྱལ་ལགས་ནས་ཞེས་གསལ་ཏེ། ནམ་རྒྱུན་སྤྱི་འཐུས་ཚོགས་ཟུར་ཞེས་པ་སྤྱི་འཐུས་ཚོགས་གཙོ་ཟུར་པ་དང་ཚོགས་གཞོན་ཟུར་པ་གང་རུང་ལ་བརྗོད་སྲོལ་ཡོད་པ་ལས་ཚོགས་དྲུང་ཟུར་པ་ལ་བརྗོད་སྲོལ་མེད་པས། བོད་མི་མང་སྤྱི་འཐུས་ཚོགས་དྲུང་ཟུར་པ་ཞེས་བརྗོད་ཚེ་གོ་ནོར་མི་ཐེབས་པའི་ཕན་ཐོགས་ཡོང་ངེས་སུ་མཐོང་། བདུན། སི་ལ་ཀུ་བོད་ཁྱིམ། གཅིག་ལས་བསྡོམས་ཤོག་གྲངས་161ནང་རྩ་དགོངས་སུ་ཞུས་པའི་ཁོངས་གུང་གསེང་ནས་ཕྱིར་མ་ལོག་པ་གཅིག་ཀྱང་གསལ་མི་འདུག་པ་ནི་བོད་ཁྱིམ་སློབ་ཁག་གཞན་ལས་ལེགས་ཕྱོགས་སུ་མངོན། གཉིས། ལས་བསྡོམས་ཤོག་གྲངས་162ནང་འཛིན་རིམ་12རྒྱལ་ཡོངས་ཡིག་ཚད་སྐབས་བོད་ཡིག་བརྒྱ་ཆ་99ལོན་མཁན་གསུམ་བྱུང་འདུག་པ་ལེགས་གསོ་ཞུ། བརྒྱད་པ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། གཅིག་ལས་བསྡོམས་ཤོག་གྲངས་202ནང་སྔར་སློབ་གཉེར་བའི་གནས་བབ་སྤྱི་ལོ་2017སྤྱི་ཟླ་དང་པོ་ནས་བདུན་པའི་བར་སློབ་གཉེར་བ་ཇི་ཡོད་ཅེས་པའི་རེའུ་མིག་གི་སྡོང་པོ་ནང་ལོ་འགོ་316། རྩ་དགོངས་12། ལག་ཡོད་12ཞེས་གསལ་འདུག་ན། ལག་ཡོད་ཅེས་པའི་ནང་304འགོད་དགོས་པ་མངོན་པ་བཅས། དེ་རིང་གི་ལས་རིམ་གཉིས་པའི་ནང་གསེས་ག་པ། གོང་གསལ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱིས་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར། ཡིག་ཆ་ཨང་20པ། ཡིག་ཆ་ཨང་20པ་ཟེར་ན་ཕྱི་ཚེས་20ཁོངས་ལས་རིམ་འདུག་གྲོས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཡེ་ཤེས་ལགས། དཔལ་ཚོགས་མཆོག་ཡིག་ཆ་ཨང་20། གཞུང་འབྲེལ་གྲོས་འཆར། ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱིས་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཕྱི་ལོ་2018ཟླ་བ་9པའི་ཚེས་20། རྩ་གཉིས་ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་20གཞུང་འབྲེལ་གྲོས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། དེ་རིང་གི་ལས་རིམ་གཉིས་པའི་ནང་གསེས་ལྔ་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་དམ་འཛིན་ཞུས་པའི་ཐོག་ཨ་ནི་ལན་གཅིག་པུ་སྙན་སེང་ཞུ་ཆོག་ཞུ་ཡས་ཡིན། ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2017-18ལོའི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་གནང་བའི་དྲི་བ་ཁག་ལ་ལན་འདེབས་ཞུ་རྒྱུ་ཡིན། ཀ། ཤེས་རིག་ལས་ཁུངས། ཀ། ཤེས་རིག་ལས་ཁུངས། ཀ་པའི་དང་པོ། སྒྲིག་ཞུགས་མིན་པའི་མཐོ་རིམ་ཉམས་ཞིབ་ལས་རིམ་གྱི་དམིགས་ཡུལ་གཙོ་བོ་ནི། བོད་ནས་འབྱོར་བའི་གཞོན་སྐྱེས་ཁག་ཅིག་བོད་ཡིག་གི་གནས་ཚད་ལེགས་ཤིང་། བོད་ཀྱི་སྲོལ་རྒྱུན་རིག་གནས་ཐོག་སློབ་སྦྱོང་མུ་མཐུད་གནང་འདོད་ཡོད་ཀྱང་། རྒྱ་གར་ནང་སྒྲིག་ཞུགས་ཀྱིས་གཞི་རིམ་སློབ་སྦྱོང་བྱས་པའི་ལག་ཁྱེར་མེད་པའི་མཐོ་སློབ་བམ་གཙུག་ལག་སློབ་ཁང་སོགས་སུ་སློབ་གཉེར་བྱེད་པའི་གོ་སྐབས་མང་པོ་ཞིག་ཐོབ་དཀའ་བར་བརྟེན། ད་ལྟའི་གཞོན་སྐྱེས་རྣམས་ལ་བོད་ཀྱི་སྲོལ་རྒྱུན་རིག་གནས་དང་སྐད་ཡིག་སོགས་ཀྱི་ཐོག་མུ་མཐུད་སློབ་སྦྱོང་བྱེད་པའི་མཐུན་རྐྱེན་ཆེད་སློབ་ཡོན་སྦྱོར་སྤྲོད་བྱས་པ་ཞིག་ཡིན། ཀ་པའི་གཉིས་པ། གཏན་ཉིན་སློབ་གྲྭ་ཁག་གི་ལོ་འཁོར་བོད་ཡིག་ཡིག་གཟུགས་འགྲན་བསྡུར་གྱི་བྱ་དགའི་དངུལ་འབོར་ཆ་ཚང་ད་བར་སུད་སིར་གནས་སྡོད་ལྷ་སའི་བོད་མཐུན་ཚོགས་ནས་རོགས་སྐྱོར་གནང་མུས་ཡིན། མ་འོངས་པར་དེ་གའི་དགོངས་འཆར་ལྟར་བྱ་དགའི་དངུལ་འབོར་སྤར་ཆ་གནང་ཐབས་འབད་བརྩོན་ཞུ་རྒྱུ་ཡིན། ཁ་པ། ཤེས་རིག་པར་ཁང་། ཁ་པའི་དང་པོ། ལས་དོན་མཚམས་འཇོག་གི་བཀོད་ཁྱབ་བཏང་དོན་ནི། ལྡི་ལི་ཁྱིམ་སྡོད་ས་ཁུལ། Residential Area། ནས་བཟོ་གྲྭའི་ལས་རིགས་བྱེད་མི་ཆོག་པའི་ཁྲིམས་ཁང་ནས་བཀོད་ཁྱབ་ཕེབས་དོན་ལྟར། ཤེས་རིག་ལས་ཁུངས་ནས་ལས་དོན་མཚམས་འཇོག་དགོས་སྐོར་བཀའ་ཕེབས་པར་བརྟེན། ད་ལྟའི་ཆར་པར་སྐྲུན་དང་དེབ་བཟོའི་ལས་དོན་རྣམས་རྒྱ་གར་ལ་སྤྲོད་དགོས་པ་ཆགས་ཡོད། ཁ་པའི་གཉིས་པ། བཀའ་འགྱུར་པོ་ཏི་བརྒྱའི་ཁོངས་ནས་པོད་ཁག་63ཅན་པོ་ཏི་གྲངས་300རེ་པར་སྐྲུན་ཞུས་ཡོད། ཁ་པའི་གསུམ་པ། ལྡི་ལི་ཤེས་དཔལ། Tibetan Cultural and Religious Publication Centre། མིང་ཐོག་ཏུ་པར་སྐྲུན་འཁེལ་ཡོད་པ་དེ་སྒོ་བརྒྱབ་ཟིན་པའི་རྐྱེན་གྱིས་མེད་པ་ཆགས་པ་དང་། ད་ལྟའི་ཤེས་དཔལ་དགེ་རྩ་ཤེས་རིག་པར་ཁང་ཊ་ར་སི་ཊི། དེ་བཞིན་མ་འོངས་པར་བཟོ་གྲྭའི་ས་ཁུལ། Industrial Area། ཞིག་ཏུ་སྤོ་འཆར་ཡོད་ན། སྐབས་དེར་པར་སྐྲུན་གསར་འཛུགས་ཆོག་པའི་ལག་ཁྱེར་ཞུ་དགོས་པ་ཆགས་ཀྱི་ཡོད། ཁ་པའི་བཞི་པ། གོང་གསལ་དྲི་བ་ལ་གཞིགས་ཚེ་ཕྲན་བུའི་གོ་ནོར་ཐེབས་པར་མངོན་པ་ལགས་ན། དེ་སྔོན་ད་ལྟའི་ཆར་ཤེས་རིག་པར་ཁང་ལ་པར་སྐྲུན་དང་དེབ་བཟོ་སོགས་ཀྱི་འཕྲུལ་ཆས་མེད་པར་བརྟེན། མ་འོངས་ཤེས་དཔལ་གྱི་པར་སྐྲུན་སྡེ་ཚན་དེ་བཞིན་བཟོ་གྲྭའི་ས་ཁུལ་ཞིག་ཏུ་གསར་འཛུགས་ཀྱིས་སྲ་བརྟན་རང་རྐྱ་འཕེར་བ་ཞིག་ཞུ་འཆར་ཡོད། ག་པ། མ་སུ་རི་བོད་ཁྱིམ་མ་ལག་དང་བཅས་པ། ག་པའི་དང་པོ། གོང་ཞུས་སློབ་ཕྲུག་དོ་བདག་སོ་སོའི་ཕ་མ་སློབ་གྲྭར་ཕྱིར་ཕེབས་ཀྱིས་དགོངས་ཞུ་སྐབས་ཕ་མ་རྣམས་ལ་ཕྲུ་གུར་སློབ་སྦྱོང་སྤྲོད་རྒྱུ་གལ་འགངས་ཆེ་ལུགས་དང་། དགོས་པ་རྒྱུ་མཚན་གལ་ཆེ་མེད་ཚེ་མུ་མཐུད་སློབ་གྲྭར་འཇོག་དགོས་པའི་ལམ་སྟོན་ཞུས་ཀྱང་དོ་བདག་ཕ་མས་ཨུ་ཚུགས་ནན་ཏན་བྱས་ཏེ་བྱས་པའི་རྐྱེན་གྱིས་ཕ་མའི་འདོད་བློ་ལྟར་དགོངས་པ་མ་གནང་ཐབས་མེད་ཆགས་བཞིན་འདུག་ཕ་མ་འགའ་ཞིག་ནས་ཕྲུ་གུ་ཕྱི་རྒྱལ་དུ་གཏོང་འཆར་ཡོད་གནས་འགྲེལ་བརྗོད་གནང་བ་བྱུང་འདུག་ག་པའི་གཉིས་པ། རྩ་བའི་ལས་བྱེད་ཁག་ཅིག་སློབ་དུས་རྫོགས་ཁར་དགོངས་ཞུ་གནང་བར་སོང་སློབ་དུས་གསར་པའི་སྐབས་ཚབ་གསར་བསྐོ་གཞག་རིམ་པར་ཞུས་ཏེ། ཕྱི་ཟླ་3པའི་ཚེས་1ནས་ཕྱི་ཟླ་4པའི་ཚེས་30བར་ལས་བྱེད་གྲངས་14གསར་བསྐོ་ཐུབ་པར་བྱུང་བའི་ལས་དོན་ཐོག་འཐུས་ཤོར་སོང་མེད། ང་པ། སམ་བྷོ་ཊ་བོད་སློབ་འཛིན་ཚོགས་མ་ལག་དང་བཅས་པ། དང་པོ། སློབ་གྲྭ་ཁག་གི་སློབ་ཚན་གཞན་ལྟར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་སློབ་ཚན་ཆེད་འཛུགས་སོགས་ཤེས་རིག་ལས་ཁུངས་ནས་གཏན་འབེབས་དང་བཀོད་སྒྲིག་ལམ་སྟོན་གནང་གི་ཡོད་པར་བརྟེན། ལྡི་ལི་གཞུང་འཛིན་སློབ་གྲྭ་ཁག་དང་དམིགས་བསལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སོགས་ཀྱི་སློབ་ཚན་ཆེད་འཛུགས་ཞུས་པ་ལྟར་མེད་ཀྱང་། ཤེས་རིག་ལས་ཁུངས་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་རྩོམ་སྒྲིག་ཞུས་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་བསླབ་གཞི་རྩ་འཛིན་བོད་བསྒྱུར་ཞུས་པའི་དཔེ་དེབ་གནང་བ་རྣམས་ཟུར་ལྟའི་ཚུལ་དུ་བེད་སྤྱོད་གཏོང་བཞིན་ཡོད། སླད་མར་ཤེས་རིག་ལས་ཁུངས་ནས་བསླབ་གཞི་དང་སློབ་ཚན་གཏན་འབེབས་གང་གནང་བ་བཞིན་སློབ་སྤེལ་ཞུ་འཆར་ཡོད། གཉིས་པ། གོང་གསལ་ལས་འགུལ་ཐོག་བྱམས་པ་དང་སྙིང་རྗེ་སོགས་གཙོ་བོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་དཔེ་མཚོན་10་སློབ་ཁྲིད་ལམ་ནས་སློབ་མ་རྣམས་མིག་དཔེ་འོས་པ་ཞིག་གསོ་སྐྱོང་གནང་ཐབས་འབད་བརྩོན་ཞུ་འཆར་ཡོད། གསུམ་པ། ཡིག་རྒྱུགས་མ་འཕྲོད་པའི་རྒྱུ་རྐྱེན་གཙོ་བོ་ནི་སློབ་ཕྲུག་གི་རིག་སྟོབས་དང་བརྩོན་འགྲུས་མ་འདང་བའི་རྐྱེན་གྱིས་ཡིན་ལ། སྐབས་རེར་སྐད་ཡིག་གི་ནུས་པས་མ་འདང་བའི་ཆ་ནས་དཀའ་ངལ་འཕྲད་ཀྱི་ཡོད། འོན་ཀྱང་འབྲེལ་ཡོད་ཚང་མས་དོ་ནན་གྱིས་རིམ་པས་གྲུབ་འབྲས་བཟང་དུ་འགྲོ་བའི་རེ་བ་བྱེད་ཀྱི་ཡོད། མ་འོངས་པར་དེ་ལྟར་མ་ཡོང་བའི་ཆེད་གཞི་རིམ་བར་མའི་སློབ་ཕྲུག་རྣམས་ལ་འཛིན་གྲྭའི་ནང་ན་མཉམ་སློབ་ཁྲིད་ peer teaching ལག་བསྟར་གནང་མུས་དང་། སློབ་སྦྱོང་ཞན་པ་རྣམས་ལ་འཛིན་གྲྭ་ཟུར་ཁྲིད་བྱས་དང་བྱེད་མུས་ཡིན། སློབ་ཕྲུག་ལེགས་པ་གཅིག་དང་མཉམ་དུ་སྐྱོ་བ་གཅིག་ཟུང་འབྲེལ་གྱིས་སློབ་གཉེར་བྱེད་དགོས་པའི་ཁོར་ཡུག་དང་ལམ་སྟོན་ཞུ་མུས་ཡིན། གཞན་ཡང་འབྲེལ་ཡོད་དགེ་རྒན་རྣམས་ནས་སློབ་ཕྲུག་གི་ཁམས་དང་ནུས་པ་བསྟུན་ནས་སློབ་ཁྲིད་ཐབས་ལམ་བཀོལ་སྤྱོད་དགོས་པའི་ལམ་སྟོན་ཞུ་མུས་ཡིན། བཞི་པ། སློབ་ཕྲུག་གྲངས་270་དེ་བཞིན་བཀོད་ནོར་ཤོར་འདུག་པས། ཕྱི་ལོ་2017་ལོའི་ཅོན་ཏ་ར་གཏན་སློབ་ཀྱི་སློབ་ཕྲུག་གྲངས་གཅིག་སྟོང་དགོངས་དག་774་ཡིན། ལྔ་པ། གོང་གསལ་སློབ་ཕྲུག་གསུམ་པོ་དེ་དག་ཤེས་རིག་ལས་ཁུངས་ནས་ལོ་ལྟར་ཀློག་པ་པོ་རྩེ་ཕུད་ཀྱི་ལེགས་གསོ་ཞིག་གནང་སྲོལ་ཡོད་པ་དེར་དྲག་འདེམས་གནང་བ་ལས་དཔེ་དེབ་མང་ཤོས་ཀློག་མཁན་མཚོན་གྱི་མེད། དྲུག་པ། དགེ་རྒན་རྣམས་ལ་རྒྱུན་དུ་དམིགས་བསལ་བཀོད་མངགས་དང་ལམ་སྟོན། གང་ལ་གང་འདུལ་གྱི་ཐབས་ལམ་སྣ་ཚོགས་ཐོག་གྲུབ་འབྲས་ཡར་རྒྱས་གཏོང་དགོས་པའི་སྐུལ་མ་དང་། སློབ་ཕྲུག་རྣམས་ལའང་དེ་དོན་འབད་བརྩོན་ཧུར་སྐྱེད་དགོས་པའི་ལམ་སྟོན་ཞུ་མུས་ཡིན། ཞུ་མུས་མ་ཟད། སློབ་ཕྲུག་རིག་སྟོབས་ཞན་པ་རྣམས་ལ་འབྲེལ་ཡོད་དགེ་རྒན་ནས་ཟུར་ཁྲིད་སོགས་དམིགས་བསལ་ཐུགས་སྣང་ཆེ་བཞེས་གནང་བཞིན་ཡོད་པ་གོང་གསལ་བཀའ་ཕེབས་བཞིན། མུ་མཐུད་ལྷག་བསམ་ཧུར་སྐྱེད་ཞུ་རྒྱུ་ཡིན། བདུན་པ། ཧིན་དགེ་དངོས་སུ་མེད་ཀྱང་བོད་དགེ་བསོད་ནམས་དབང་མོ་ལགས་ཀྱི་ཧིན་སྐད་གནས་ཚད་གང་ལེགས་ཡོད་པ། ཁོང་གིས་ཧིན་བོད་དགེ་རྒན་ཟུང་འབྲེལ་ཐོག་ཉིན་རེར་འཛིན་གྲྭ་རེར་ཧིན་སྐད་ཚོགས་ཐེངས་རེ་ཚོགས་མུས་ཡིན་ལ། ཧིན་སྐད་སློབ་ཚན་དང་ཚོགས་ཐེངས་ཡོངས་རྫོགས་སྔར་ལམ་ལྟར་འགྲོ་མུས་ཡིན། བརྒྱད་པ། གྲུབ་འབྲས་ལེགས་སོན་ལ་གོང་རིམ་ནས་ཡི་རང་བསྔགས་བརྗོད་ཞུ་བ་ནི་དགེ་ལས་ཀྱི་སེམས་ཤུགས་གོང་འཕེལ་སོགས་ལ་དགེ་མཚན་ཧ་ཅང་ཆེ་བས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དགུ་པ། བོད་ཀྱི་ཐུན་མིན་སྒྱུ་རྩལ་འགའ་ཞིག་ནི་ཀློག་དེབ་ནང་བཀོད་སྒྲིག་བྱས་མེད་ཀྱང་སློབ་ཕྲུག་སོ་སོའི་དོ་དབྱིངས་ལ་དཔག་པའི་ལག་རྩལ་སྦྱོང་བརྡར་གྱི་གོ་སྐབས་བསྐྲུན་པའི་ཐོག་ནས་རིག་པ་གསལ་རྒྱུ་དགོས་གལ་ཆེ་བར་བརྟེན། ཁྱབ་ཁོངས་སློབ་ཁག་ནང་བར་སྐབས་ནས་ཤེས་རིག་ལས་ཁུངས་ཀྱིས་རོགས་དངུལ་གནང་ཐོག་ཨ་ནི་རེས་གཟའ་སྤེན་པའི་ཉིན་རྒྱབ་ནམ་ཡིན་ལ་ཨ་ནི་ཟུར་སྦྱོང་རིག་གནས་ཞེས་པའི་ཚོགས་ཐེངས་བརྒྱུད་ཐུན་མིན་བོད་ཀྱི་བཟོ་རིག་སྒྱུ་རྩལ་སློབ་སྤེལ་ཞུ་མུས་ཡིན། མུ་མཐུད་ལག་བསྟར་དང་སྤུས་ཚད་སྔར་བས་གོང་འཕེལ་གཏོང་ཐབས་འབད་བརྩོན་ཞུ་རྒྱུ་ཡིན། 10་པ། བསྔགས་བརྗོད་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་བཅའ་པ་འདི་རྡ་ས་བོད་ཁྱིམ། དགོངས་དག་རྡ་ས་བོད་ཁྱིམ་མ་ལག་དང་བཅས་པ། རྡ་སྟེང་བོད་ཁྱིམ། དང་པོ། ཉམ་ཐག་ངོས་འཛིན་གནང་སྐབས། གཞི་རྩ་དང་པོ་བོད་མིའི་སྒྲིག་འཛུགས་ནས་ཉམ་ཐག་ཡིན་པའི་ཨང་ཐོབ་གནང་བ་རྣམས་ལ་ངོས་འཛིན་དང་། གཉིས་པ་ས་གནས་གཞིས་འགོ་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ནས་ཟས་གོས་གནས་མལ་ དོད་འཇལ་བའི་གནས་སྟངས་མེད་པ་ཉམ་ཐག་ཡིན་པ་རྒྱབ་གཉེར་ངོས་སྦྱོར་ལ་རྩ་འཛིན་ཞུ་དང་ཞུ་བཞིན་ཡོད། གསུམ་པ་ནི་ངོས་སྦྱོར་གནང་བ་འགའ་ཤས་ཉམ་ཐག་ཡིན་པས་ཁུངས་འཕེར་མེད་ཚེ་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་སློབ་འཇུག་ཚན་པ་དང་ས་གནས་ཐག་རིང་ས་བོད་ཁྱིམ་སློབ་སྡེའི་འགན་འཛིན་ལ་བཀའ་མངགས་ཞུས་ཏེ་ཁྱིམ་ཚང་དོ་བདག་གི་ནང་ལ་བཅར་ཏེ་ཞིབ་འཇུག་བྱས་པའི་ཐོག་ཕྲུ་གུའི་ཟས་གོས་གནས་མལ་དོད་ཆག་ཡང་གནང་བ་སོགས་གནང་ལམ་ཐོག་ཉམ་ཐག་ངོས་འཛིན་ཞུ་ལུགས་ཡོད། འོན་ཀྱང་དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་ནས་དུས་ནས་དུས་སུ་ཉམ་ཐག་གི་གནས་སྟངས་ཞིབ་འཇུག་བྱས་པའི་སྙན་ཐོ་གཞིར་བཟུང་ཉམ་ཐག་གི་ཐོ་ཁོངས་ནས་ཕྱིར་འཐེན་དགོས་རིགས་ལ་ཕྱིར་འཐེན་དང་མུ་མཐུད་ཉམ་ཐག་གི་གནས་སྟངས་དེ་མུར་གནས་པའི་རིགས་ལ་སྔར་བཞིན་ཕྲུ་གུ་ཤེས་ཡོན་ཐོག་འགྲོ་གྲོན་མཐུན་རྐྱེན་སྦྱོར་སྤྲོད་ཞུ་བཞིན་ཡོད། གཉིས་པ། དཔལ་ལྡན་ཚོགས་གཙོ་གཉིས་པའི་གི་ལན་འདི། སློབ་གྲྭའི་སློབ་བུ་གཉིས་དུས་མིན་གྱི་བུ་མོའི་ཉལ་ཁང་དུ་དུས་དང་མ་འཚམས་པ་དང་དགོངས་འཁྲོལ་མེད་པར་ཕྱིན་པའི་དབང་གིས་བུ་དེ་ཉིད་དང་དེ་དག་དང་འབྲེལ་བའི་བུ་མོ་གཉིས་བཅས་སློབ་གྲྭ་ནས་གནས་སྐབས་ཕྱིར་འབུད་བཏང་བ་དང་། རྗེས་ལོར་བོད་ཁྱིམ་ཡན་ལག་གི་སློབ་གྲྭ་གནས་སྤོ་གནང་རྒྱུ་བྱས་ཏེ་ཉེས་ཆད་བཏང་བ་ལས་རྦད་དེ་ཕྱིར་འབུད་བཏང་མི་འདུག་གསུམ་པ། ཚན་རིག་སྡེ་ཚན་སྦེལ་ཀོབ་བོད་ཁྱིམ་ལ་གནས་སྤོས་ཀྱིས་སྒྱུ་རྩལ་སྡེ་ཚན་ད་ཐེངས་དུ་སླར་ཡང་གསར་འཛུགས་ཀྱིས་འཛིན་རིམ་11་ལས་12་མེད་པ་དེ་ལྟར་ཡིན་པ་ལས། དེང་སང་ནས་འཛིན་རིམ་12་ཡོད་འདུག་བཞི་པ། འཛིན་རིམ་ལྔ་པའི་སློབ་ཕྲུག་གྲངས་104་ཆ་ཚང་ཡིག་རྒྱུགས་འཕྲོད་པ་ཡིན་ཡང་། ཡིག་རྒྱུགས་འཕྲོད་པའི་སློབ་གྲངས་རེའུ་མིག་ནང་100་ཞེས་གྲངས་བཀོད་ནོར་ཤོར་འདུག་གཉིས་པ། ལ་དྭགས་བོད་ཁྱིམ། མ་འོངས་བོད་ཁྱིམ་སློབ་སྡེའི་འཛིན་སྐྱོང་འགོ་ཁྲིད་སྐྱེད་སྲིང་ཆེད་སློབ་སྡེའི་ནང་ཤེས་འཇོན་གཉིས་ལྡན་གྱི་ཉམས་མྱོང་ཕྱུག་ཅིང་། ལྷག་བསམ་དང་སེམས་ཁུར་སོགས་ཀྱི་ཁྱད་ཆོས་ཚང་བའི་དགེ་ལས་ཀྱི་ཐོ་གཞུང་གནང་བ་ནས་བོད་ཁྱིམ་སློབ་སྡེའི་འཛིན་སྐྱོང་གི་འགོ་ཁྲིད་ལ་བདམས་པའམ་གོ་སྐབས་གནང་ལམ་བྱུང་ཡོད། གསུམ་པ། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ། སྔ་ནོར་སློབ་གྲངས་31་ཙམ་ལ་ཁྱི་སོ་བརྒྱབ་པའི་གནས་ཚུལ་བྱུང་ཡོད་ཀྱང་སློབ་ཕྲུག་དེ་དག་ལ་དམིགས་བསལ་ཉེན་ཚབས་གང་ཡང་བྱུང་མེད། ཁྱི་འཁྱམ་དེ་དག་ཕྱིར་འབུད་གཏོང་རྒྱུའི་འབད་བརྩོན་བྱས་ཀྱང་དུད་འགྲོའི་རང་དབང་ཚོགས་ཆུང་དང་ས་གནས་དུད་འགྲོའི་རང་དབང་ཚོགས་ཆུང་གིས་དགག་བྱ་ཤུགས་ཆེ་བྱས་པར་བརྟེན་ཕྱིར་འབུད་བཏང་ཐུབ་མེད། འོན་ཀྱང་ཁྱི་འཁྱམ་དེ་དག་ལ་རྒྱ་གར་གཞུང་དང་འདི་གའི་སློབ་གྲྭའི་དུད་འགྲོ་དང་ཁོར་ཡུག་ཚོགས་ཆུང་ནས་ཁྱི་ནད་མི་འགོས་པ་དང་སྐྱེ་འགོག་གི་སྔོན་ཁབ་ལོ་རེ་བཞིན་བརྒྱབ་དང་རྒྱག་བཞིན་ཡོད། རྒྱག་བཞིན་འདུག་བཞི་པ། མོན་གྷོ་བོད་ཁྱིམ་སྡོད་ཁང་། མོན་གྷོ་བོད་ཁྱིམ་སྡོད་ཁང་འདི་བཞིན་ཐོག་མར་མོན་གྷོ་གཞིས་ཆགས་ཀྱི་འཛིན་རིམ་གོང་མའི་སློབ་ཕྲུག་རྒན་པ་རྣམས་ལ་དམིགས་ཏེ་འཛུགས་སྐྲུན་ཞུས་པ་དང་། ད་ཆ་མོན་གྷོ་གཞིས་ཆགས་ནང་གཞུང་སྒེར་གྱི་སྡོད་ཁང་གི་མཐུན་རྐྱེན་མང་དག་ཡོད་པར་སོང་དགོས་མཁོ་མེད་པའི་གནས་སུ་གྱུར་བས། མ་འོངས་པར་སྡོད་ཁང་དེ་བཞིན་བོད་ཁྱིམ་གྱི་ལས་བྱེད་རྒན་ཡོལ་དུ་ཕེབས་མཁན་རྣམས་ཀྱི་བགྲེས་ཤག་ཏུ་འགྱུར་འཆར་ཡོད་འདུག་སུ་ཇཱ་བོད་ཁྱིམ། སློབ་ཕྲུག་དེ་དག་ཕྱིར་ལོག་མ་བྱུང་བའི་རྒྱུ་རྐྱེན་གཙོ་བོ་ནི་ས་མཚམས་ཁག་གི་སློབ་ཕྲུག་རྣམས་གུང་གསེང་རྗེས་ཕ་མ་དང་ས་ཐག་ཉེ་བའི་སློབ་གྲྭར་སློབ་འཇུག་གིས་གུང་གསེང་ནས་ཕྱིར་ལོག་མ་བྱུང་བ་དང་། ཡང་འགའ་ཞིག་ཕ་མར་ཞབས་ཞུའི་ཆེད་བདག་ཉར་བྱས་ཡོད་འདུག་གཉིས་པ། ཕྱི་ཟླ་4་པའི་ཚེས་18་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཡིན་ཡང་ཡིག་ནོར་གྱིས་ཆོས་སྐྱོང་ཚེ་རིང་བྲིས་འདུག་པས་སླད་ཕྱིན་དེ་རིགས་མི་ཡོང་བར་དམ་དོན་ཞུ་རྒྱུ་ཡིན། དྲུག་པ། གོ་པལ་པུར་བོད་ཁྱིམ། དང་པོ་དེ། ཁྱིམ་ཚང་བརྒྱད་པ་གནས་སྐབས་རིང་སྒོ་བརྒྱབ་དགོས་དོན་ནི་བོད་ཁྱིམ་ལས་བྱེད་བླང་དོར་སྒྲིག་གཞི་རྩ་འཛིན་ལག་དེབ་སྒྲིག་གསལ་ལྟར་ཞབས་ལོ་15་ཡན་སོན་པའི་ལས་བྱེད་གང་ཞིག་ལོ་གཅིག་ཕོགས་མེད་གུང་གསེང་བསྐྱོད་འཐུས་ཀྱི་མཐུན་རྐྱེན་སྦྱར་བ་གཞིར་བཟུང་ཨ་མ་ལགས་གླ་མེད་གུང་གསེང་བསྐྱོད་ཅེས་རྩ་དགོངས་ཞུས་པས་མཚོན་སློབ་ཕྲུག་དེ་ཙམ་མེད་པའི་ཁྱིམ་ཚང་གཞན་ལ་ཟླ་སྒྲིལ་བཏང་ཡོད་པ་ད་ཆ་བསྐྱར་དུ་ཁྱིམ་ཚང་སྒོ་ཕྱེ་དགོས་པའི་གནས་སུ་གྱུར་མེད་ཞུས་འདུག་གཉིས་པ། ལས་བསྡོམས་ཤོག་གྲངས་བརྒྱ་དང་དགོངས་དག་གཉིས་པ། དམངས་གཙོའི་དུས་ཆེན་ལ་མགྲོན་གྱི་གཙོ་བོ་ཚོགས་དྲུང་ཟུར་པ་སྐུ་ཞབས་སྟོབས་རྒྱལ་ལགས་ལ་བོད་མི་མང་སྤྱི་འཐུས་ཚོགས་ཟུར་ཞིག་བསྐོས་ནོར་ཤོར་འདུག་པས་མ་འོངས་པར་དེ་རིགས་མི་ཡོང་བར་ཡིད་གཟབ་ཞུ་རྒྱུ་ཡིན་གསུངས་ཤག་བདུན་པ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། རེའུ་མིག་གི་བསྡོམས་འབོར་ལོ་འཁོར་316། ས་ཁོངས་12། ལག་ཡོད་12ཞེས་གྲངས་བཀོད་ནོར་ཤོར་འདུག་ལ། ལག་ཡོད་ཅེས་པའི་ནང་304དགོས་པ་སྔོན་གསུངས་པ་བཞིན་དངོས་བདེན་རེད་ཤག་ཞུ་རྒྱུ་རེད་ཤག་དཔལ་ཚོགས་གཙོ་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་གཉིས་པའི་ནང་གསེས་བརྒྱད་པ། ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་དོན་ཐོག་སྤྱི་ཡོངས་བགྲོ་གླེང་དུ་བཀའ་ཤག་གི་ལན་འདེབས་གསལ་བཤད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ལ་ཡང་དྲི་བ་མང་པོ་དེ་འདྲ་གང་ཡང་མེད། ཤེས་རིག་ལས་ཁུངས་སྤྱི་བཏང་ལས་གཞི་ལས་ཁུངས་ལས་གཞི་ཆེན་པོ་ཅིག་ཡིན་པ་སོང་ཙང་། བཀའ་བློན་དབུས་པའི་ལས་བྱེད་ཚང་མ་ལོག་ལ་ཡང་བསྔགས་བརྗོད་དང་། ལས་དོན་གྲུབ་འབྲས་གང་ལེགས་བྱུང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་འདུག་ཟིན། ད་སྤྱི་ཡོངས་ཀྱི་གནད་དོན་གཅིག་གཉིས་ཐོག་ལ་ཡང་ཆ་ཤས་ལེན་ཡག་གི་བསམ་བློ་བྱུང་། དང་པོ་དེ་སློབ་གྲྭའི་ཡིག་རྒྱུགས་ཀྱི་གྲུབ་འབྲས། ད་རྒྱལ་ཡོངས་ཀྱི་གྲུབ་འབྲས་ཆ་བཞག་པ་ཡིན་ན། སྤྱི་ཟླ་5པའི་ཟླ་མཇུག་དང་6པའི་ཚེས་ཤར་ལ་ཡང་འདུག་ཐོན་གྱི་ཡོད་རེད། འདི་ཐོན་པའི་སྐབས་ལ་ཡང་ཚང་མས་ཀྱི་ད་སློབ་གྲྭའི་གི་གྲུབ་འབྲས་ཀྱི་ཐོག་ལ་ཡང་ཕ་མ་རེད། སློབ་ཕྲུག་རེད། ད་ག་ནང་བཞིན་པའི་སྡེ་ཚན་སོ་སོའི་སློབ་གྲྭ་སོ་སོའི་གི་དགེ་རྒན་དགེ་ཆེ་སློབ་སྤྱི་འཛིན་སྐྱོང་དང་འབྲེལ་བ་ཚང་མས་ཀྱི་ད་དེའི་ཐོག་ལ་ཡང་དངངས་འཚབ་དང་། རེ་བ་ད་གྲུབ་འབྲས་བཟང་པོ་ཐོན་ཡ་ལ་ཡང་འབད་བརྩོན་འདུག་སེ་གནང་གི་ཡོད་རེད། ཡིན་ནའི་དེང་སང་སློབ་གྲྭ་ཁག་གི་ནང་ལ་ཡང་བལྟས་པ་ཡིན་ན། གྲུབ་འབྲས་ག་ལ་གང་འཚམ་ཅིག་ཡག་པོ་ཡོད་པ་འདི་ནང་མཚོན་ཡོད་རེད། ད་དུང་ཡིན་ནའི་གི་གྲུབ་འབྲས་འདི་ལས་ཡག་ག་ཡོང་ཡ་གི་རེ་བ་དང་ཚད་གཞི་མེད་པ་དེ་འདྲས་མ་རེད་དེ། ཡིན་ནའི་གི་བར་ཆད་མང་པོ་ཞེ་པོ་ཅིག་སློབ་གྲྭའི་ཡིག་རྒྱུགས་ལ་ཡ་གྲུབ་འབྲས་ལ་ཡ་བར་ཆད་མང་པོ་ཞེ་པོ་ཅིག་དེང་སང་དངོས་ཡོད་གནས་ཚུལ་ཐོག་ནས་ཆགས་བསྡད་ཀྱི་འདུག་འདི་ཆགས་དགོས་པའི་དགོས་པ་རྒྱུ་མཚན་འདི་ཨ་ནི་ང་སྤྱི་ཡོངས་ཀྱི་ཐོག་ནས་སྡེ་ཚན་བྱེ་བྲག་པ་ཐོག་ལ་ཡ་མིང་འབོད་མ་ཞུས་པའི་ཐོག་ནས་སྤྱི་ཡོངས་ཀྱི་ཐོག་ནས་ཞུ་འདོད་བྱུང་། དཔེར་ན་སློབ་གྲྭའི་གི་ནང་ལ་ཆ་བཞག་པ་ཡིན་ན། ལོ་གཅིག་གི་ནང་ལ་ཡ་ནམ་རྒྱུན་ཡིག་ཚད་དང་སློབ་ཁྲིད་བྱེད་ཡས་ཀྱི་ལོ་གཅིག་གི་ལས་གཞི་འདིའི་སྒང་ལ་ཡ་ཐེ་བ་ཟུར་སྦྱོང་རིག་གནས་ག་རེ་ག་རེ་བྱེད་དགོས་མེད་གཏན་འབེབས་གནང་གི་ཡོད་རེད། གཉིས་ནས་འདི་གནང་པའི་སྒང་ལ་ཡ་དཔེར་ན་བུ་ཕྲུག་ཁྱིམ་སྡེ་འདྲ་བོ་ཆ་བཞག་པ་ཡིན་ན་ཁོང་ཚོ་ཚོགས་འདུ་ཚོགས་བྱས་དེ་འདྲའི་གཏན་འབེབས་བྱས་བྱས་སློབ་གྲྭ་ཚང་མའི་ནང་ལ་ཡོངས་ཁྱབ་ལོ་གཅིག་གི་ནང་ལ་ཡ་ཟུར་སྦྱོང་རིག་གནས་ད་འདི་ཟླ་བ་མི་རེ་ངོ་རེ་ནང་འདི་བྱེད་ཀྱི་ཟེར་བྱས་ཡོད་པའི་སྒང་ལ་ཡ། ཤེས་རིག་ལས་ཁུངས་ཀྱི་ཡང་ཟུར་སྦྱོང་རིག་གནས་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་རེད། ད་ག་ནང་བཞིན་སློབ་གྲྭའི་ནང་ལ་ཡང་མཛད་རིམ་མ་འདྲ་བ་དེ་འདྲའི་བཀའ་ཕེབས་པའི་གནང་ཡས་དེ་འདྲའི་མང་པོ་ཞིག་ཡོད་རེད། དེ་གས་དེ་གཅིག་སྒྲུབ་དགོས་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ད་མི་ལས་ཁུངས་ཨ་མ་སོང་ཙང་བཀའ་གནང་བ་སོང་ཙང་དེའི་ཐོག་ལ་ཡང་ཆ་ཚང་མ་ཆད་པ་གནང་དགོས་ཀྱི་ཡོད་རེད། དེ་བཞིན་གྱི་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་གིས་རོགས་དངུལ་རག་པའི་སྟེང་གི་སློབ་གྲྭ་ཁག་ནང་ལ་ཡང་སློབ་གྲྭ་དང་འབྲེལ་བའི་ལས་འགུལ་དེ་འདི་སྤེལ་གྱི་ཡིན་ཞེས་བྱས་ཡར་ཞུ་དུས་ཙམ་པ་མཚམས་མཚམས་ཡིག་ཚད་ཀྱི་སྐབས་ཐོག་ལ་ཁེལ་གྱི་གནས་སྟངས། དམ་དམ་དུས་ཚོད་མེད་ནས་ཀྱི་དུས་ཚོད་འགོར་ཡས་ཞུ་ཡས། ཨ་ནི་འབྲེལ་ཡོད་སློབ་གྲྭའི་གི་དགེ་རྒན་དང་དགེ་ཆེ་ལ་སོགས་པ་གི་མེད་གསུང་དུས་ཙམ་པ་ཨ་ནི་གོང་རིམ་ལ་ཡར་ཞུ་དུས་ཙམ་པ་ཡང་གོང་རིམ་གྱི་འདི་བྱེད་དགོས་རེད་གསུང་དུས་ཙམ་པ་སློབ་གྲྭའི་གི་སློབ་ཕྲུག་ཚོ་གང་ལྟར་འཛིན་གྲྭ་ཚོགས་པའི་རྗེས་ལ་ཡང་རང་སྦྱོང་བྱེད་ཡས་ཀྱི་དུས་ཚོད་རེད། ད་ག་བཞིན་གཟའ་སྤེན་པ་ཉི་མ་རེད། དེ་གས་ཚང་མའི་སྒང་ལ་ཡང་ཨ་ནི་ང་རང་གཞུང་གི་སྡེ་ཚན་ཁག་གི་ཡང་ལས་རིགས་ཁག་ཡང་གཅིག་གཅིག་གཅིག་བྱེད་དགོས་ཡོད་ཟེར་ཡ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་སྤུ་གུའི་དངོས་གནས་ཀློག་དེབ་དང་འབྲེལ་བ་དང་དགེ་རྒན་གྱི་སློབ་ཁྲིད་བྱེད་ལས་ལྷག་པའི་གི་ཟུར་སྦྱོང་རིག་གནས་དེ་འདྲའི་གཅིག་ལས་གཅིག་གལ་ཆེ། དེ་འདྲའི་མང་པོ་ཞེ་པོ་ཅིག་ལ་ཡ་ཁ་ཡ་གནང་དགོས་པའི་གནས་སྟངས་ཀྱི་ཐོག་ནས་སྤུ་གུའི་སློབ་སྦྱོང་ལ་ཡ་གང་ལྟར་གྲུབ་འབྲས་ལ་ཡ་འགལ་རྐྱེན་དེ་འདྲའི་མང་པོ་ཞིག་འགྲོ་གི་འདུག་ཅེས་བྱས་ཚང་མས་ཀྱི་གང་ལྟར་སློབ་གྲྭ་སོ་སོའི་གི་གནས་བབ་མཁྱེན་པའི་ཐོག་ནས་སོ་སོའི་འདི་གལ་ཆེན་པོ་ཡིན་བསམ་དགོངས་པ་མ་ཡིན་པ་དེ་ཚོའི་ཐོག་ལ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་དེ་ནས་དེང་སང་སློབ་ཕྲུག་ཚོ་ལ་ཡ་ལག་ཐོགས་ཁ་པར་གྱི་ཐོག་ལ་ཡ་མགོ་འཁོར་བྱས་དུས་ཚོད་མང་པོ་ཞེ་པོ་ཅིག་བཏང་བྱས་དངོས་གནས་ཡིག་ཚད་ཀྱི་གྲུབ་འབྲས་ཀྱི་ཐོག་ལ་ཡ་འཐུས་ཤོར་འགྲོ་ཡ་གི་གནས་བབ་དེ་ཆགས་བསྡད་ཀྱི་འདུག་དེ་དེ་བཞིན་གྱི་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གིས་སློབ་གྲྭའི་ཉེ་འཁོར་ལ་ཡ་ཐུགས་སྤྲོ་བཏང་བྱས་སྤུ་གུ་ཁྲིད་ཡས། སྤུ་གུ་ཕྱི་རྒྱལ་ཕ་མས་ཕྱི་རྒྱལ་ལ་བཏང་ཡས་ཀྱི་ཆེད་དུ་ཟླ་བ་འགའ་ཤས་ཤིག་སློབ་གྲྭའི་ནང་ལ་བཞག་པའི་རྐྱེན་གྱིས་སྤུ་གུ་དེ་གིས་སློབ་གྲྭའི་ནང་སློབ་སྦྱོང་མ་བྱས་པ་བྱས་བྱས་སྤུ་གུ་གཞན་དག་ལ་གནོད་སྐྱོན་འགྲོ་ཡས་ལ་སོགས་པའི་གི་གནས་ཚུལ་མང་པོ་ཅིག་གི་ཐོག་ནས་སློབ་གྲྭའི་གྲུབ་འབྲས་ལ་ཡང་བར་ཆད་དང་འཐུས་ཤོར་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ བྱས་ཙང་དེ་ཚོའི་རིགས་དེ་གས་ཚང་མ་ལོ་ང་ཚོ་འབྲེལ་ཡོད་ཚང་མའི་ཐོག་ནས་སློབ་གྲྭའི་གྲུབ་འབྲས་གལ་ཆེན་པོ་བརྩི་གི་ཡོད་ན། དུས་རྒྱུན་དུ་ནས་གནས་སྟངས་ཚང་མའི་ཐོག་ལ་ཡ་དཔྱད་ཞིབ་དང་དགོངས་ཞིབ་ངེས་པར་དུ་གནང་དགོས་འདུག་ཞེས་བྱས། བརྒྱུད་ལམ་འདིའི་ཐོག་ནས་ང་ཚང་མས་ཀྱི་མཁྱེན་དགོས་ཡ་ཅིག་ཆགས་ཀྱི་རེད་བསམ་པ་འདུག་དྲན་གྱི་འདུག་དེ་ནས་ད་ལྟ་དེའི་ནང་ལ་ཡ་ད་སྨན་པའི་ཞབས་བཀྱག་གི་ཐོག་ལ་ཡ་ཕེབས་བསྡད་པ་རེད། འདིའི་ཐོག་ལ་ཡ་འཛིན་སྐྱོང་བཀའ་ཤག་རེད། ཤེས་རིག་ལས་ཁུངས་དམིགས་བསལ་ཐོག་ནས་འགན་འཁུར་ཆེ་བཞེས་ཀྱི་ཐོག་ནས་ཧི་མ་ཅལ་མངའ་སྡེ་ལ་ཡ་ཞབས་སྐུལ་ཞུས་པའི་རྒྱུ་མཚན་ལ་བལྟས་བྱས་ཧི་མ་ཅལ་མངའ་སྡེའི་ཐོག་ནས་ད་མཐོ་སློབ་གསར་པ། སྨན་པའི་མཐོ་སློབ་གསར་པ་བཙུགས་པའི་གཞུག་ལ་ཡ་བོད་པ་ལ་ཡ་དགོངས་བཞེས་ཅིག་ངེས་པར་དུ་གནང་གནང་བར་ཞུ་བསྡད་ཤག་དེ་ཚོའི་ཐོག་ནས་ད་ལྟ་སྨན་པའི་ཞབས་བཀྱག་དེ་ཚོ་གི་གང་མིན་ཚད་མང་རུ་འདུག་ཕྱིན་བསྡད་ཤག་བྱས་ཙང་ང་རང་ཚོ་སྒྲིག་འཛུགས་ཀྱི་ཞབས་སྐུལ་ཞུ་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་བ་ཙམ་མ་ཡིན་པ། ལྷག་པར་དུ་ཧི་མ་ཅལ་མངའ་སྡེའི་གཞུང་ལ་ཡ་བརྒྱུད་རིམ་འདི་བརྒྱུད་བྱས་ཞབས་བཀྱག་འདིའི་རིགས་དང་ལས་རིགས་འདིའི་རིགས་འདི་ང་ཚོའི་བོད་པའི་སྤྱི་ཚོགས་ལ་ཡ་དགོས་མཁོ་ཅན་དང་། ལྷག་པར་དུ་ནད་པ་ལ་ཡ་ཕན་ཐོགས་པ་ཞེ་པོ་ཅིག་ཡོང་གི་ཡོད་པ་སོང་ཙང་། སློབ་ཕྲུག་ཐོན་མཁན་དེ་ཚོའི་རིགས་དེ་ཚོ་གིས་ཉུང་མཐར་ལོ་གསུམ་གསུམ་ཞིག་སྤྱི་ཚོགས་ནང་ལ་ཡ་ཐིམ་བྱས་ཕྱག་ལས་གནང་གི་ཡོད་པ་སོང་ཙང་། དགེ་མཚན་ཆེན་པོ་དང་དེ་འདྲའི་གི་ཐོག་ནས་ཕན་ཐོགས་པོ་ཞིག་ཡོང་གི་ཡོད་པ་སོང་ཙང་། བརྒྱུད་ལམ་འདི་བརྒྱུད་བྱས་ཧི་མ་ཅལ་མངའ་སྡེ་རེད། འབྲེལ་ཡོད་ཚང་མ་ལོ་ལ་ཡ་ལ་ཐུགས་རྗེ་ཆེ་ཞེས་བྱས་ཞུ་འདོད་ཅིག་བྱུང་། སྨན་ཁང་དང་འབྲེལ་བའི་ལས་རིགས་དང་འཕྲོད་བསྟེན་དང་འབྲེལ་བའི་ལས་རིགས་དེ་ཚོའི་ཐོག་ལ་ཡ་ཞེ་པོ་ཅིག་བྱེད་དགོས་བསམ་ནས་ཀྱི་སྨན་པ་མེད་ན་ཕལ་ཆེར་བྱས་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་དེ་ཚང་མས་མཁྱེན་གྱི་རེད། བྱས་ཙང་དེ་ཚོའི་ཐོག་ལ་ཡ་ཧི་མ་ཅལ་གཞུང་གི་དགོངས་བཞེད་དེ་ཚོ་ཁག་ཅིག་ལ་སློབ་ཡོན་ཕུལ་དགོས་ཀྱི་ཡོད་རེད་དེ། དེ་གལ་པོ་ཅིག་མ་རེད་བསམ་པ་དྲན་གྱི་འདུག་བྱས་ཙང་དེ་ཚོའི་རིགས་དེ་གའི་ཚང་མ་ལོ་རླབས་ཆེན་གྱི་དགོངས་བཞེད་བཟང་པོ་དང་བཀའ་དྲིན་ཆེན་པོ་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། བྱས་ཙང་ཐུགས་རྗེ་ཆེ་ཞེས་བྱས་འདུག་ཅིག་ཞུ་འདོད་བྱུང་། དེ་ནས་སྲིད་སྐྱོང་གི་བྱ་དགའ་ཟེར་བ་རེད། སློབ་ཡོན་གཅིག་དཔེར་ན་95%ལོན་པ་ཡིན་ན་ཨ་ནི་སྲིད་སྐྱོང་གི་100000་གསོལ་རས་གནང་ཡ་གཅིག་ད་ཤེས་རིག་ལས་ཁུངས་འདུག་ཟེར་ཡོད་རེད། འདིའི་ཐོག་ལ་ཆ་བཞག་པ་ཡིན་ནའི་གི་དེའི་སྤུ་གུའི་གི་གྲུབ་འབྲས་ཀྱི་གནས་སྟངས་ཡར་རྒྱས་འགྲོ་ཡ་ལ་སེམས་ཤུགས་སྤར་ཡ་གི་ཆེད་དུ་དགོངས་པ་བཞེས་པ་གཅིག་ལ་ཡ་ཡིན་པ་སོང་ཙང་། འདིའི་དགོངས་པ་བཞེས་ཤག་ཐོག་ལ་ཡ་མུ་མཐུད་ནས་སློབ་ཕྲུག་ཚོ་སེམས་ཤུགས་འཕར་ཡའི་ཆེད་དུ་གང་ལྟར་འདི་དང་འབྲེལ་བའི་གནས་ཚུལ་འདི་གའི་ཚང་མ་ལོ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་ག་འདྲ་ཕྱིན་པ་ཡིན་ནའི་གི་འབྲེལ་ཡོད་སློབ་གྲྭ་ཁག་གིས་མ་གོ་མ་ཐོས་པ་གསལ་བསྒྲགས་འདི་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་དེའི་གསལ་བསྒྲགས་དེ་འཁྱོལ་ཡ་དེ། ཁ་སང་དེ་ལ་ཡ་སློབ་གྲྭ་གཅིག་གི་སྤུ་གུ་95%བརྒལ་གྱི་འདུག་ཞེས་བྱས། ཡིན་ནའི་ང་ཚོ་རག་གི་མི་འདུག་ཞེས་བྱས་གསུང་སྐད་སྐྱོན་མཁན་དེ་འདྲས་འདུག་ང་ལ་ཡ་དེ་འདྲས་བྱས་བྱས་འབྲེལ་བ་བྱེད་མཁན་དེ་འདྲས་འགའ་ཤས་བྱུང་། ངས་ཀྱི་འདི་སྒྲིག་གཞི་འགྱུར་བ་ཕྱིན་པ་དེ་ཤེས་རིག་ལས་ཁུངས་དྲ་རྒྱའི་ནང་ལ་འདུག་ཨ། རྣམ་པ་ཚོ་འགན་ཡོད་མཁན་ཚོ་གི་ཐུགས་ཁུར་བཞེས་དགོས་རེད། གཟིགས་དགོས་རེད་བ་ཞེས་བྱས་ལན་ད་རྫིག་པོ་དེ་འདྲ་ཞིག་བརྒྱབ་པ་ཡིན། ཡིན་ནའི་གི་དོན་དངོས་ཀྱི་ཐོག་ནས་ཤེས་རིག་ལས་ཁུངས་ཀྱི་ཐོག་ནས་དེ་ཚོའི་ཐོག་ལ་ཡ་འབྲེལ་ཡོད་ཚང་མ་ལོ་ལ་ཡ་དྲ་རྒྱའི་ནང་ལ་བཞག་ཐུབ་ཙམ་མ་ཡིན་པ། དེའི་གི་ཐོག་མའི་དམིགས་ཡུལ་དང་དགོས་པ་གཟིགས་པའི་ཐོག་ནས་འབྲེལ་ཡོད་ཚང་མ་ལོ་ལ་ཡ་གསལ་བསྒྲགས་འདི་བཏང་བ་ཡིན་ན། ད་མ་འོངས་པར་སྲིད་སྐྱོང་གཟེངས་རྟགས་ཟེར་སློབ་ཡོན་95%ལོན་མཁན་དེ་ལ་གནས་ཡང་གི་བྱ་དགའ་ཞུ་གི་ཡོད་ན། སྒྲིག་གཞི་འདི་དེ་འགྱུར་བ་ཕྱིན་པར་གདའ་ཞེས་བྱས། མར་འབྲེལ་ཡོད་སོ་སོ་ལ་གསལ་བསྒྲགས་བཏང་པ་ཡིན་ན། སློབ་གྲྭ་སོ་སོའི་ནང་ལ་ཡིན་ནའི་གི་ཡང་གོ་རྟོགས་གསར་པ་ཅིག་95%ལོན་ན་100000རག་གི་ཡོད་པའི་གི་གོ་རྟོགས་ཅིག་བྱས། འབྲེལ་ཡོད་ཚོ་གིས་གོ་མ་སོང་ཟེར་ཡ་དེ་མེད་པ་བྱས། དྲ་རྒྱའི་ནང་ལ་རྐང་བཙུགས་ནས་འཛུགས་མི་དགོས་བྱས། དེ་འདྲའི་ཐོག་ནས་གལ་ཆེན་པོ་ཞེ་པོ་ཞིག་འདུག་དེ་ཚོའི་ཐོག་ལ་ཡ། གང་ལྟར་དྲ་རྒྱའི་ནང་ལ་བཞག་ཚུགས་ཙམ་མིན་པ་དེ། འབྲེལ་ཡོད་ཚང་མའི་ཐོག་ལ་ཡ་གསལ་བསྒྲགས་འབྱོར་བ་དེ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ཞེས་བྱས། ཞབས་སྐུལ་ཚུལ་དུ་དེ་འདྲ་ཅིག་ཞུ་འདོད་བྱུང་། ཕལ་ཆེར་ང་དེ་འདྲས་ཅིག་ཐོག་ནས་མཚམས་བཞག་གི་ཡིན། ཤེས་རིག་ལས་ཁུངས་ཐོག་ལ་ཆ་ཤས་ལེན་མཁན་མང་པོ་ཞེ་པོ་ཞིག་ཡོད་ཀྱི་རེད། བྱས་ཙང་ང་དེ་འདྲས་ཅིག་མ་གཏོགས་ཞུ་གི་མེད། ཐུགས་རྗེ་ཆེ། ཕུན་ཚོགས་སོ། ད་ལྟ་འདི་ཚོགས་གཙོའི་མཚན་ཐོ་ཞུས་ཟིན་པ་དེ་མ་ཅིག་ཞུ་ཡ་ཡོང་རིགས་གཅིག་ཅིག་བྱས་ན་ང་མ་མཐོང་བ་ལྷག་སྲིད་ཀྱི་རེད། ད་ལྟ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་པད་མ་ཕྱག་མཛོད་ཚང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། སྤྱི་འཐུས་བློ་བཟང་ཡེ་ཤེས། སྤྱི་འཐུས་མི་འགྱུར་རྡོ་རྗེ། སྤྱི་འཐུས་ཚེ་དབང་རིག་འཛིན། སྤྱི་འཐུས་ཀརྨ་དགེ་ལེགས། སྤྱི་འཐུས་བསམ་གཏན་ཆོས་སྒྲོན། སྤྱི་འཐུས་ར་ཙ་བསོད་ནམས་ནོར་བུ། སྤྱི་འཐུས་སྒྲོལ་མ་ཚེ་རིང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས། སྤྱི་འཐུས་གདོང་འདུས་སྐྱིད་འཛོམས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན། སྤྱི་འཐུས་ངག་དབང་ཐར་པ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། དེ་ཚོ་ད་ལྟ་མཚན་ཐོ་ཞུས་ཟིན་པ་ཡིན། ལྷག་ཡིན་ན་ཕྱག་རྐྱོང་རོགས་གནང་ཟེར་ཞུ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་81ནང་གསེས་དང་པོ་དེ་ལ། ཚོགས་འདུའི་རིང་ཉིན་དེར་འགྲེམས་སྤེལ་བྱས་པའི་གྲོས་གཞི་དང་། འབྲེལ་ཡོད་ཀྱི་ཡིག་ཆ་ཁག་མ་གཏོགས་གསར་ཤོག་དང་དེབ་གང་ཡང་ལྟ་ཀློག་མི་ཆོག་ཟེར་གྱི་འདུག་སྤྱི་འཐུས་ཁ་ཤས་ཀྱིས་ཕྱག་ལ་དེབ་དེ་འདྲ་བཟུང་ནས་བཞུགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། དེབ་བཟུང་བ་ཚོགས་གཙོས་མཐོང་མ་སོང་། དེ་འདྲའི་དེབ་བཟུང་མཁན་ཡོད་ན། དེབ་ཚོགས་འདུའི་ལས་རིམ་དང་འབྲེལ་བ་མེད་ཀྱང་ན་བསྣམས་ཆོག་གི་མ་རེད། ཀློག་ཆོག་གི་མ་རེད། དེ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ཕྱི་ལོ་2017-18ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་དང་འབྲེལ་བྱས་ནས་ནི། བསམ་ཚུལ་ཁ་ཤས་ཅིག་དང་དྲི་བ་ཁ་ཤས་ཅིག་ཕུལ་ཡ་ཡོད། དང་པོ་དེ་སྤྱིར་བཏང་ད་ང་ཚོ་ཤེས་རིག་བཀའ་བློན་གསར་པ་ཕེབས་བྱས་ད་ལྟ་ལས་བསྡོམས་མར་ལྗགས་ཀློག་གནང་བ་ཙམ་ཞིག་མ་གཏོགས་ད་ང་ཚོ་དམིགས་བསལ་གྱི་ཅིག་བཀའ་མོལ་གནང་རྒྱུ་ཕར་ཚུར་ད་ང་ཚོ་རྒྱུས་ཡོད་མ་རེད་དེ། གང་ལྟར་མར་ལས་བསྡོམས་ཀློག་སྟངས་རེད། གང་ཅིའི་ཐོག་ནས་ཡིན་ན་ཅིག་ཡག་པོ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་རེ་བ་བརྒྱབ་པ་ནང་བཞིན་ཅིག་བྱུང་ཤག་བསམ་བསམ་འདྲ་བོ་ཅིག་འདུག་དེ་བྱས་ཏེ་ཨ་ནི་ཁོང་ལ་དམིགས་བསལ་གྱི་བསྔགས་བརྗོད་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་འཇམ་མགོན་ས་སྐྱ་པཎྜི་ཏ་ཆེན་པོ་མཆོག་གིས་དེ་བཀའ་ཅིག་གནང་ཡོད་རེད། བློ་དང་ལྡན་རྣམས་མ་སྨྲས་ཀྱང་། རྣལ་འབྱོར་ཉིད་ལས་བསམ་པ་གོ་ཟེར་ཞིག་ཡོད་རེད། རྣལ་འབྱོར་དང་ཨ་ནི་དེ་འདྲའི་གི་ཐོག་ནས་བལྟས་པ་ཡིན་ན་བློ་དང་ལྡན་པ་ཡིན་པ་ཅིག་ལ་ངོས་འཛིན་ཞུས་ན་མ་འགྲིག་པ་མེད་པའི་བཟོ་འདྲ་ཅིག་དེ་འདྲ་འདུག་དེ་བྱས་ཏེ་ཁོང་གི་དངོས་གནས་ཕྱག་ལས་དེ་ཚོ་ལམ་ལྷོང་ཡོང་ཡ་ལ་ཨ་ནི་སྨོན་ལམ་ཡོད་ལ་ཨ་ནི་རེ་བ་ཡང་ཡོད་ཟེར་དེ་ཞུ་ཡ་ཡིན། དེ་ནས། སྤྱིར་བཏང་གི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལས་སྟངས་དེ་ག་དུས་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་མཐོང་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་ཧ་ལམ་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཆ་ཤས་ལེན་ས་མང་ཤོས་དེ་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་དང་ལས་བསྡོམས་ཐོག་ལ་བཏང་ཡོད་བསམ་ཡག་འདྲ་ཅིག་ང་རང་གིས་དེ་འདྲའི་གི་ཚོར་གྱི་ཡོད་ལ། དེ་ཅིག་སྤོབས་པ་ཆེན་པོའི་ཐོག་ནས་ག་བ་ཡིན་ན་བཤད་བསྡད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། ད་ང་ཚོ་ལོ་མང་པོ་ཅིག་གི་ཐོག་ནས་ད་དམིགས་བསལ་གྱི་བཀའ་ཤག་ད་ལྟ་འདི་གི་ཕྱག་ལས་དམིགས་བསལ་དེ་ད་ཤེས་རིག་གི་ཐོག་ལ་གནང་གི་ཡིན་གསུངས་ནས་ད་ཧ་ལས་པ་གི་གཏམ་བརྗོད་དེ་ནས་གཟི་བརྗིད་ཆེན་པོ་དེ་འདྲ་མང་པོ་ཅིག་གསུངས་ཡོད་དེ་ང་ཚོ་གི་རེ་བ་ཞེ་པོ་ཅིག་རྒྱག་བསྡད་ཡོད། དེ་ག་ནང་བཞིན་གྱི་ད་ལྟ་གི་ཤེས་རིག་ལས་ཁུངས་ཀྱི་ཨ་ནི་འགོ་ལས་ཚང་མ་ད་ཤེས་རིག་བཀའ་བློན་དེ་གསར་པ་རེད་དེ། གང་ལྟར་ཕྱག་ལས་གནང་ཕྱོགས་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་ལོ་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ད་ཤེས་ཡོན་གྱི་ཐོག་ནས་དམིགས་བསལ་གཟེངས་སུ་ཐོན་པ་དེ་འདྲ་ག་རེ་ག་རེ་བྱུང་ཡོད་རེད། དེ་ནས་ཅིག་ད་ཛ་དྲག་འདྲ་བོ་ག་རེ་ག་རེ་ཆགས་ཀྱི་འདུག་ཟེར་སྤྱི་ཡོངས་ཀྱི་ཤེས་རིག་གི་ལས་དོན་ཐོག་ལ་དྲི་བ་དེ་ཡིན། དེ་ཞུ་ཡ་གཅིག་ཡིན། དྲི་བ་དང་པོ་དེ། གཉིས་པ་དེ་ང་ཚོ་ལས་བསྡོམས་ཤོག་གྲངས་གཉིས་པ་གི་ནང་ལ། བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་བོད་ཡིག་སློབ་དེབ་བསྐྱར་ཞིབ་དང་འབྲེལ་བའི་ལས་དོན་ཟེར་ཅིག་གསུངས་ཡོད་རེད། ད་དེ་སྤྱིར་བཏང་གི་ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་གི་བོད་ཀྱི་སློབ་ཕྲུག་དེ་ཚོ་གི་བོད་པ་གི་སློབ་ཕྲུག་དེ་ཚོ་གི་ད་སྐད་དང་ཡི་གེ་གི་གནས་བབ་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་ཙམ་དུ་མ་ཟད་པ་ག་ནི། ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཤེས་རིག་བཀའ་བློན་རིམ་པ་དང་ད་དེ་འདྲའི་གི་ཤེས་རིག་གི་ལས་བྱེད་མང་པོ་ཅིག་ཕྱི་རྒྱལ་ལ་ཕེབས་ཡོད་རེད། ཨ་ནི་དེ་འདྲའི་བྱས་ཏེ་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཕྱིའི་རྒྱལ་ཁབ་ལ་ཡོང་མཁན་གྱི་ང་རང་ཚོ་གི་བོད་ཕྲུག་དེ་ཚོ་གི་སོ་སོའི་སྐད་དང་ཡི་གེ་གི་གནས་སྟངས་དེ་ཏོག་ཙམ་ཡར་རྒྱས་འགྲོ་གི་འདུག་དང་ཡང་ན་རང་འཇགས་རེད་དེ་འདུག་ཡང་ན་འཐུས་ཤོར་ཕྱིན་གྱི་འདུག་དེ་གི་ཐོག་ལ་གཟིགས་ཚུལ་འདྲ་བོ་ག་རེ་བྱུང་སོང་། དམིགས་བསལ་གྱི་ད་ཤེས་རིག་བཀའ་བློན་མཆོག་ཕྱི་རྒྱལ་ལུང་པ་ལ་བཞུགས་མཁན་ཅིག་ཡིན་པ་ཙམ་དུ་མ་ཟད་ཉེ་ཆར་རང་ལ་ད་བྱང་ཨ་རི་གི་ས་ཁུལ་ལ་ཕེབས་ཕྱིན་ཅིག་ད་གཟའ་མཇུག་སློབ་གྲྭ་འདི་འདྲའི་སྐོར་ལ་བགྲོ་གླེང་དང་ད་བཀའ་སློབ་གནང་ཡ་དེ་འདྲའི་གོ་སྐབས་བྱུང་ཡོད་དེ། དེའི་སྐོར་ལ་དམིགས་བསལ་འདྲ་བོ་ག་རེ་ག་རེ་བྱུང་ཤག་དེ་གཅིག་ཞུ་ཡ་གཅིག་དང་། ད་ལྟ་གི་གཟའ་མཇུག་བོད་ཡིག་སློབ་གྲྭ་དེ་བྱང་ཨ་རི་གི་ཁུལ་གཅིག་པུ་མ་ཡིན་པ་གི་ད་ང་ཚོ་ཡུ་རོབ་ཀྱི་ཕྱོགས་ལ་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་གི་གཅིག་ད་འདི་འདྲ་གི་མཐུན་འགྱུར་དེ་གནང་ཐུབ་ཡོད་རེད་དེ་ཡོད་མ་རེད། གལ་སྲིད་གནང་ཡོད་རེད་ན་ད་ལྟ་ལས་བསྡོམས་ནང་དམིགས་བསལ་གྱི་མཇལ་གི་མི་འདུག་ཨ་ནི་དེ་འདྲའི་གི་འཆར་གཞི་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་གཅིག་གསུང་རོགས་བྱེད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ཧ་ལམ་གི་ད་བོད་པ་50%འདྲ་བོ་ཅིག་ད་ཕྱིའི་རྒྱལ་ཁབ་ཁག་ལ་ཕར་ཕེབས་བཞིན་པ་དང་ཕེབས་ལ་ཉེ་བ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་དེ། ཕྱིའི་རྒྱལ་ཁབ་ལ་ཡོང་མཁན་གི་ང་རང་ཚོ་གི་བོད་ཕྲུག་གི་སྐད་ཡིག་གི་སྐོར་ལ་ང་རང་ཚོ་གི་མཐུན་འགྱུར་ཤུགས་ཆེ་རུ་གཏང་དགོས་དང་ནུས་པ་ཆེ་རུ་གཏང་དགོས་ཡ་ཅིག་ད་དེ་འདྲའི་གི་ཐོག་ནས་གནས་སྟངས་ཀྱི་རང་བཞིན་གྱི་ཆགས་ཡོང་གི་ཡོད་དེ། དེའི་སྐོར་ལ་ནི་དགོངས་བཞེད་འདྲ་བོ་ག་རེ་ག་རེ་ཡོད་མེད་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་བཞིན་དུ་ལས་བསྡོམས་ཤོག་གྲངས་གསུམ་པ་གི་ནང་ལོགས་ལ། བོད་ཀྱི་སྒྲ་སྒྱུར་ཁང་ལ་སྒྲ་འཇུག་ཆེད་ཕུལ་ཟིན་ཟེར་གྱི་འདུག་བོད་ཀྱི་སྒྲ་སྒྱུར་ཁང་ཟེར་དེ་ག་བ་ལ་ཡོད་རེད། དེ་སྒྲ་སྒྱུར་མཁན་དེ་སུ་རེད། ག་འདྲ་སེ་སྒྱུར་གི་ཡོད་རེད། དེ་དྲི་བ་གཅིག་རང་བཞིན་ཆགས་བསྡད་ཀྱི་འདུག་ཤོག་གྲངས་གསུམ་པ་གི་ནང་ལོགས་ལ། དེ་ནས་ད་ལྟ་ང་ཚོ་ཤོག་གྲངས་བཞི་པ་གི་ནང་ལོགས་ཟབ་སྦྱོང་འོས་སྦྱོང་ཚོགས་འདུ་ཟེར་ཡ་དེ་གི་ནང་ལོགས་ལ། འདི་ལས་ཀྱི་ཁྱབ་ཁོངས་སུ་ཡོད་པའི་གཏན་ཉིན་སློབ་གྲྭ་ཁག་དང་སྒེར་གྱི་འཛིན་སྐྱོང་ཡོད་པའི་སློབ་གྲྭ་ཁག་གི་ནང་ལ་ད་བཙན་བྱོལ་ག་རེ་ཟེར་བ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་སྐོར་ལ་ཨ་ནི་ཟབ་སྦྱོང་དང་ད་དེ་འདྲ་མང་པོ་སྤྲད་ཡོད་ཟེར་གྱི་འདུག་དེ་ནང་ནས་སྒེར་གྱི་འཛིན་སྐྱོང་བྱས་པའི་སློབ་གྲྭ་ག་ཚད་ཅིག་ལ་ཨ་ནི་ཟབ་སྦྱོང་དང་དེ་ཚོ་ཕུལ་ཐུབ་ཡོད་རེད། དེ་སློབ་གྲྭ་དེ་ཚོ་གི་ཨ་ནི་མིང་དེ་ཡིན་གཅིག་མིན་གཅིག་གསུང་རོགས་བྱེད་ཟེར་ཞུ་ཡ་ཡིན། དེ་ནས་ཤོག་གྲངས་བདུན་པ་གི་ནང་ལོགས་ཀྱི་ཨང་གྲངས་10པ་ནང་ལོགས། དེ་སྔ་འདི་ལས་ནས་གཏན་ཉིན་སློབ་གྲྭ་ཁག་ཀམ་པུ་ཊར་འཕྲུལ་ཆས་སློབ་ཁྲིད་བྱེད་སའི་འཛིན་ཁང་དང་ད་དེ་འདྲ་བྱས་ནས་གང་ལྟར་ཀམ་པུ་ཊར་གྱི་སྐོར་ལ་མཐུན་རྐྱེན་བསྐྲུན་བཞག་པ་གཅིག་དང་ཡང་གཅིག་ག་རེ་ཟེར་ཚུར་དུས་འགྱངས་བྱས་བཞག་ཡག་གི་དེ་འདྲ་གི་གནས་ཚུལ་ཅིག་གསུངས་བསྡད་ཀྱི་འདུག་ཨ་ནི་འདི་སློབ་གྲྭ་ཁག་དེ་ཚོ་ག་བ་ག་བ་ལ་ཡོད་རེད། དེ་གཅིག་ཞུ་ཡ་ཡིན། གང་ཡིན་ཟེར་ན། ཉེ་ཆར་ང་དང་ཕྱག་སྦྲེལ་གཉིས་ས་གནས་ཁ་ཤས་ཅིག་ལ། ས་གོ་ལ་ཕྱིན་པའི་ཁ་ཐུག་སློབ་གྲྭ་ཁ་ཤས་ཅིག་ལ་བཅར་རྒྱུ་བྱུང་སོང་། ད་ལྟའི་སློབ་གྲྭ་དེ་མིང་དེ་འབོད་མ་དགོས་པ་བྱས། ང་རང་ཚོ་སློབ་གྲྭ་རང་གི་ནང་ལོགས་ཀྱི་ཀམ་པུ་ཊར་གྱི་སྡེ་ཚན་གྱི་ནང་ལོགས་ཀམ་པུ་ཊར་ཧ་ལམ་བཅུ་གྲངས་ཅིག་འདུག་ཨ་ནི་སྤུ་གུ་དེ་ཚོ་ལ་ཀམ་པུ་ཊར་སྦྱོང་བརྡར་བྱེད་ས་གློག་ཀླད་སྦྱོང་བརྡར་བྱེད་ས་གི་ནང་ལོགས་ལ། ཨ་ནི་ཁོ་ཚོ་གིས་དེ་ཀམ་པུ་ཊར་སྦྱོང་བརྡར་གྱི་སྤུ་གུ་ལ་བསླབ་བསྡད་ཀྱི་འདུག་ཡིན་ནའང་ཀམ་པུ་ཊར་བཅུ་གྲངས་ཅིག་ཡོད་པ་དེ་གི་ནང་ལོགས་ལ་བོད་ཡིག་རྩ་བ་ཉིད་ནས་མི་འདུག་ཀམ་པུ་ཊར་གཅིག་ལ་ཡང་། ཨ་ནི་སྤུ་གུ་དེ་ཚོ་ལ་དང་པོ་སྐད་ཆ་དྲིས། ཁྱོད་རང་ཚོ་བོད་ཡིག་དེ་མཛུབ་ནང་རྒྱག་ཤེས་ཀྱི་ཡོད་པས་ལབ་དུས་ཨང་ཧུང་ལབ་ཀྱི་འདུག་སུ་གཅིག་གིས་ཤེས་ཀྱི་མི་འདུག་ཨ་ནི་དགེ་རྒན་སྐད་བཏང་རྗེས་ག་རེ་བྱས་རེད་བསླབ་ཡོད་མ་རེད་པས་ལབ་དུས། ཀམ་པུ་ཊར་གློག་ཀླད་ཀྱི་ནང་ལོགས་ལ་བོད་ཡིག་ཡོད་མ་རེད་ཟེར་གྱི་འདུག་ཨ་ནི་ངས་ཁ་ཐུག་དེ་ག་རང་ལ་ལབ་ཡིན། ས་གནས་འགོ་འཛིན་ཡང་ཡོད་རེད། ཁོ་རང་སློབ་གྲྭ་དགེ་རྒན་དེ་ག་རང་དེ་སྐར་མ་ཁ་ཤས་ཤིག་གི་ལས་ཀ་རེད། ང་ཚོ་ཐད་ཀར་གཞུང་གི་འཛིན་སྐྱོང་བྱེད་རྒྱ་ཆོག་སློབ་གྲྭ་གི་ཀམ་པུ་གློག་ཀླད་ཀྱི་ནང་ལོགས་ལ་བོད་ཡིག་མེད་པ་དཔེ་མི་སྲིད་ཐབས་སྐྱོ་བོ་རེད། མ་འོངས་པ་ལ་འདི་འདྲ་གི་འཐུས་ཤོར་བཏང་བཞག་ན་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་ངེས་པར་དུ་བོད་ཡིག་བསླབ་དགོས་ཀྱི་རེད། བོད་ཡིག་བླུག་དགོས་ཀྱི་རེད། འདི་ག་རེ་ཟེར་དགོས་རེད་གོ། ཧ་ལས་པ་གི་ཛ་དྲག་གི་གནས་ཚུལ་ཅིག་རེད་འདུག་སྐབས་དེ་དུས་ནས་ཞུས་ཡོད་ལ། མ་འོངས་པ་ལ་ངེས་པར་དུ་འདིའི་སྐོར་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱིས་སྟངས་འཛིན་གནང་དགོས་ཀྱི་འདུག་སློབ་གྲྭ་ཁག་གི་ད་གློག་ཀླད་ཀྱི་ནང་ལོགས་ལ་བོད་ཡིག་དེང་སང་ལས་སླ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ཏེ་ནི་དེ་ཚོ་ང་ཚོ་རང་གི་འཐུས་ཤོར་བཏང་ཡོད་ཅེས་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འབྲེལ་ཡོད་ད་དེ་སློབ་གྲྭ་དེ་གཅིག་པུ་མ་ཡིན་པར་སློབ་གྲྭ་ཚང་མ་ལ་ཞིབ་འཇུག་བྱས་ནས་གང་ལྟར་སློབ་གྲྭ་གི་ནང་ལོགས་ལ་ད་སྤུ་གུ་དེ་ཚོ་ལ་གློག་ཀླད་བསླབ་ཡག་གི་ནང་ལོགས་ལ་བོད་ཡིག་ཡིན་གཅིག་མིན་གཅིག་བླུགས་བྱས་ནས་ཨང་དང་པོ་ལ་བཞག་ཐུབ་ཀྱི་མེད་ན་གང་ལྟར་བོད་ཡིག་མེད་པ་བཟོ་ཡ་མི་འདུག་འོ་དེ་ཞུ་ཡ་ཡིན། དེ་ནས་ཤོག་གྲངས་བདུན་པ་ད་ག་རང་གི་ཨང་གྲངས་14གི་ནང་ལོགས་ལ། རྡོར་གླིང་དང་ཀ་སྦུག་ས་གནས་སུ་བདེ་འཇགས་མེད་པའི་གནས་སྟངས་ཀྱི་སློབ་གྲྭ་ཚུགས་མ་ཐུབ་པའི་དཀའ་ངལ་འཕྲད་སྐབས་ཟེར་གྱི་ད་དེ་འདྲ་མ་བགྲང་གི་འདུག་དེ་ཚོ་ཡག་པོ་གནང་ཡོད་ས་རེད། སྤྱི་བཏང་གི་དེའི་སྐབས་སུ་ད་ཁོ་ཚོ་དེ་ས་གནས་ཀྱི་དེ་འདྲའི་གི་ད་དཀའ་ངལ་མང་པོ་ཅིག་ཐོག་ནས་ཁོ་ཚོ་ལ་དཀའ་ངལ་མང་པོ་ཅིག་འཕྲད་འདུག་དེ་གང་ལ་གང་འཚམ་ད་གང་ལྟར་སློབ་གྲྭ་ཀ་བློན་སྦུག་འདྲ་ཅིག་ཆགས་བཞག་ཡོད་ན་སློབ་གྲྭ་ཚུགས་མ་ཐུབ་པ་དེ་འདྲ་བྱུང་མི་འདུག་དཔེ་མི་སྲིད་པ་གི་དགེ་རྒན་དང་ལས་བྱེད་དེ་ཚོ་གི་ཤུགས་ཡག་པོ་སྦྱར་འདུག་དམིགས་བསལ་གྱི་ད་ལྟ་ཞུ་དགོས་ཡ་གཅིག་དེ་ག་རེ་ཡོད་ཟེར་ཞུས་པ་ཡིན་ན། ཀ་བློན་སྦུག་གི་སློབ་གྲྭ་དེ་གི་ནང་ལོགས་ལ་ཕྱག་སྦྲེལ་ང་གཉིས་ཡར་བཅར་བའི་ཁ་ཐུག་ལ་སློབ་གྲྭ་གི་འཛིན་ཁང་ཨ་ནི་བུ་དང་བུ་མོ་གི་ཉལ་ཁང་ནང་ལ་ཆུ་མར་ཐིགས་པ་བརྒྱབ་ནས་ཨ་ནི་རྩ་བ་ཉིད་ནས་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་འདུག་ད་ལྟའི་སྤྱི་བཏང་གི་ཁང་པ་དེ་རྙིང་པ་59སྔོན་གྱི་ཁང་པ་དེ་འདྲ་རེད་ཟེར་གྱི་འདུག་སྔོན་མ་ཀ་བློན་སྦུག་ལ་ཚོང་པ་ཡོང་མཁན་དེ་འདྲ་གི་ཁང་པ་སྒང་ལ་བཟོ་བྱེད་རྒྱུ་རེད་ཟེར་གྱི་འདུག་ཡིན་ན་ཡང་ད་ལྟའི་ཆ་ལ་འཛིན་ཁང་གི་ནང་ལོགས་ལ་ཐིགས་པ་བརྒྱབ་བསྡད་པ། བུ་དང་བུ་མོ་གི་ཉལ་ཁང་ནང་ལ་ཐིགས་པ་བརྒྱབ་ནས་གང་ལྟར་ཧ་ལས་པ་གི་ཅིག་ཐབས་སྐྱོ་བོ་འདྲ་ཅིག་ཆགས་བསྡད་འདུག་དེ་ལ་ངེས་པར་དུ་ཅིག་ལྟ་རྟོག་དང་གཟིགས་ཞིབ་གནང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་འདུག་དེ་ཅིག་ཞུ་ཡ་ཡིན། ད་དེ་སྤྱི་བཏང་ཤེས་རིག་ལས་ཁུངས་གཟིགས་ཡོད་འགྲོ། གལ་སྲིད་དེ་འདྲ་མེད་པ་ཡིན་ན་ངེད་གཉིས་ཀྱི་པར་དང་དེ་བརྙན་དང་ཆ་ཚང་འཁྱེར་ཏེ་ཡོད་ནི། གཟིགས་འདོད་ཡོད་པ་ཡིན་ན་ཕུལ་ཆོག་ཟེར་དེ་ཞུ་ཡ་ཡིན། དེ་ནས་ཤོག་གྲངས་དགུ་པ་གི་ནང་ལོགས་ལ། ཕ་མར་མདུན་ལམ་སློབ་སྟོན་གྱི་ཟབ་སྦྱོང་ཟེར་གྱི་འདུག་ད་འདི་སྔོན་མ་འདི་འདྲ་ཡོད་གི་ཡོད་མེད་ངས་ཧ་གོ་མ་སོང་། གང་ལྟར་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ང་ཚོའི་སློབ་གྲྭ་དེ་གའི་དེ་གི་ནང་གི་སྤུ་གུ་དེ་ཚོ་དགེ་རྒན་གཅིག་པོ་ལ་ཁག་གཡར་ཅིག་བཞག་བཞག་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་འགན་ཆེ་ཤོས་དེ་ཕ་མ་དེ་ཚོ་ལ་ཆགས་བསྡད་ཀྱི་འདུག་ལྷག་པར་དུ་སྤུ་གུ་དེ་ཚོ་ཨ་ནི་སྔ་དགོང་གཉིས་ལ་སོགས་པའི་མཚོན་པ་གི་ཕ་མ་གི་རྩ་ལ་བཅར་ཡག་དེ་མང་པོ་ཞེ་པོ་ཅིག་ཆགས་བསྡད་འདུག་ཕ་མ་གི་སློབ་སྟོན་བྱེད་ཡ་དེ་སྤུ་གུ་གི་སེམས་ཁམས་ལ་ད་ག་རེ་ཟེར་དགོས་རེད། དེ་འཇགས་ཆེ་བ་ཅིག་དང་། ཨ་ནི་སྤུ་གུ་ལ་དུས་ཚོད་མང་ཅིག་ཕ་མ་གི་རྩ་ལ་ཡོད་དེ་དེ་ཕ་མ་དག་གི་མདུན་ལམ་སློབ་སྟོན་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ནི་དགེ་རྒན་གཅིག་པུ་གི་ཡོང་ཡ་མེད་པ་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་དེ། འདི་གི་སྐོར་དུ་མ་འོངས་པ་ལ་ཤུགས་ཆེར་བཏང་ཅིག་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱིས་སྤུ་གུ་གི་ཕ་མ་དེ་ཚོ་ལ་ངེས་པར་དུ་གོ་སྐོན་སློབ་གསོ་དང་གཅིག་ད་འདི་འདྲ་གི་ཟབ་སྦྱོང་སྤྲད་ཡོད་ན་ད་རུང་འདི་ལས་མང་ཙམ་བཟོ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་འདུག་ད་ལྟ་འདི་གནང་ཡ་དེ་དཔེ་མི་སྲིད་ཡག་པོ་བྱུང་ཤག་བསྔགས་བརྗོད་ཡོད་ཞུ་ཡ་ཡིན། སྐར་མ་གཅིག་ལྷག་བསྡད་ཡོད། དེ་ནས་ཤོག་གྲངས་10པ་གི་དྲུག་པ་ནང་ལ་ཁ་པར་དང་ངོ་དེབ་སོགས་བརྒྱུད་ནས་མདུན་ལམ་སློབ་སྟོན་ཟེར་གྱི་འདུག་ད་དེ་བཞིན་དེང་སང་དེ་དྲ་རྒྱ་གི་ད་ཁྱབ་ཚད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་དེ། ཤེས་རིག་ལས་ཁུངས་ཀྱི་ངོ་དེབ་ཟེར་ཡ་འདྲ་དེ་ཤེས་རིག་ལས་ཁུངས་ཀྱི་ཅིག་ད་དེ་འདྲའི་གི་ལམ་སང་ལམ་སང་ལྟ་ཆོག་ཆོག་ཁ་པར་ནང་ལ་འཇལ་ཡ་ཁག་པོ་ཞེ་པོ་ཅིག་འདུག་ཟེར་མི་མང་པོ་ཅིག་གི་བསམ་འཆར་འདུག་དེ་བྱས་ཏེ་ངེས་པར་དུ་འདི་ཚ་ཚ་འུར་འུར་གི་ཅིག་ད་གསལ་བསྒྲགས་བྱེད་དགོས་དུས་སུ་ངེས་པར་དུ་སྟབས་བདེ་བོ་བྱས་ནས་ད་གང་ལྟར་དྲ་རྒྱ་གི་མཐུན་རྐྱེན་དེ་ཚོ་བེད་སྤྱོད་བཏང་བྱས་ནས་ཨ་ནི་ཚེགས་ཆུང་ལ་དོན་ཆེ་བ་གི་ལས་ཀ་མང་པོ་ཅིག་དེང་སང་བྱེད་ཐུབ་ཀྱི་ཡོད་དུས་དེ་ཚོ་གི་ག་རེ་ཟེར་དྲ་རྒྱ་སྒང་ནས་མཐུན་རྐྱེན་བསྐྲུན་དགོས་ཡ་དེ་གནད་འགག་ཆེན་པོ་ཅིག་འདུག་དེ་ཅིག་ཞུ་ཡ་ཡིན། ནི་ཤོག་གྲངས་11གི་ནང་ལོགས་ལ་སློབ་ཡོན་དང་འབྲེལ་བའི་ལས་དོན་ཟེར་གྱི་འདུག་ད་ལྟའི་གསལ་བསྒྲགས་དེ་མང་ཆེ་བ་དྲ་རྒྱ་སྒང་གནང་གི་ཡོད་གསུངས་སོང་། ཁ་སང་ཕྱག་སྦྲེལ་ངེད་གཉིས་ཡར་བཅར་བའི་ཁ་ཐོག་ལ་དཔེར་ན་འབྲས་ལྗོངས་ཀྱི་ལ་ ལག་ཁྱེར་གྱི་ཤོག་དེ་ཚོ་འདྲ་ཡིན་ན་ཁ་པར་གྱི་བརྡ་རྟགས་དང་ད་འདི་འདྲ་རྩ་བ་ཉིད་ནས་མེད་ས་ས་ཆ་དེ་ཚོ་གི་ད་ག་རང་ལ་གསུང་གི་འདུག་ང་ཚོ་ལ་སློབ་ཡོན་དང་དེ་འདྲ་གི་ཤེས་རིག་གི་ཅིག་ད་གོ་སྐབས་ཡོད་ཆོག་གི་དེ་ཚོ་རྩ་བ་ཉིད་སླེབས་ཐུབ་ཀྱི་མི་འདུག་ད་དྲ་རྒྱ་ནས་ཡོད་མ་རེད། ཁ་པར་གྱི་བརྡ་འདི་ཚོ་ནས་ཡོད་མ་རེད། ཨ་ནི་མར་སྒང་ཏོག་ལ་ཅིག་ཕྱིན་ན་དེའི་སྐབས་སུ་ག་རེ་སླེབས་ཡོད་དང་མེད་ཧ་གོ་གི་མ་རེད་ཟེར། ཁོ་ཚོ་ལ་ངེས་པར་དུ་ཡིག་ཐོག་ལ་འདི་སྒང་ལ་ཡར་སླེབས་ཐུབ་པ་ཅིག་བཟོ་རོགས་བྱེད་ཟེར་ནས། ཨ་ནི་ཁུག་ཀྱོག་དེ་ལ་ཡོང་མཁན་གྱི་ང་རང་ཚོ་གི་མི་མང་དེ་ཚོ་གི་བསམ་འཆར་ཤུགས་ཆེན་པོ་ཞེ་པོ་ཅིག་བཏང་སོང་། དེ་བྱས་ནས་མ་འོངས་པ་ལ་དྲ་རྒྱ་གཅིག་པུ་སྒང་ལ་བཞག་ནས་བཞུགས་མ་བསྡད་པ་བྱས་ནས་ས་གནས་ཁུག་ཀྱོག་ཡོད་ས་ཕྱོགས་དེ་ཚོ་ལ་ས་གནས་འགོ་འཛིན་ལ་ཁོ་དམ་དོན་གནང་ནས་དཔེ་ངེས་པར་དུ་ཁོ་ས་གནས་ཁུག་ཀྱོག་དེ་ཚོ་ལ་ཡིག་ཐོག་ནས་འཕྲོད་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་དེ་ཅིག་ཞུ་ཡ་ཡིན། ད་མཇུག་བསྡུ་རོགས་གནང་། ད་དྲི་བ་མང་པོ་ཅིག་ཡོད་པ་དེ་ཚོ་ཞུ་གོ་སྐབས་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱི་འཐུས་རྣམ་པ་གཉིས་ནས་འདུག་དྲི་བ་ཁ་ཤས་ཤིག་གནང་སོང་། ཤེས་རིག་ལྷན་ཁང་དང་འབྲེལ་བའི། ཨ་ནི་གུས་མོས་དྲི་བ་དེ་གས་ལ་ཅིག་ལན་འདེབས་གང་ཐུབ་ཐུབ་ཅིག་ཞུ་ཡའི་འབད་བརྩོན་ཞུ་གི་ཡིན། ཨ་ནི་ཡང་གསལ་པོ་མ་ཆགས་པ་དང་དེ་འདྲ་ཡོད་ན་ཡང་རྗེས་ལ་འདུག་ཡང་བསྐྱར་གྲོས་བསྡུར་ཞུས་བྱས་ནས་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་སྤྱི་འཐུས་དང་པོའི་གི་ད་ལྟ་ང་ཚོ་སློབ་གྲྭ་ཁག་གི་ནང་ལ་ཨ་ནི་ཅིག་དུས་རྒྱུན་གྱི་སློབ་གཞི་སློབ་ཕྲུག་ཚོ་ཁོ་རང་ཚོ་དུས་རྒྱུན་གྱི་ཅིག་སློབ་ཚན་གྱི་སློབ་གཞི་སྦྱང་ཡ་མང་པོ་ཞིག་གི་སྒང་ལ་ཨ་ནི་ད་དུང་ཅིག་ཟུར་སྦྱོང་རིག་གནས་མང་པོ་ཞིག་ཡོད་པ་དང་། ཨ་ནི་ཅིག་གི་དེའི་ཐོག་ནས་ཅིག་དུས་ཚོད་ཀྱི་ཆ་ནས་སློབ་ཕྲུག་ཚོ་ལ་ཅིག་སློབ་ཁྲིད་གནང་ཡ་དང་སློབ་ཕྲུག་ཚོ་ངོས་ནས་སློབ་སྦྱོང་སྦྱང་ཡ་དང་དེ་འདྲའི་གི་དུས་ཚོད་ཀྱི་དེའི་ཆ་ནས་གསུང་གི་ཡོད་ས་རེད། བྱས་འདི་ནས་ཅིག་ང་ཚོ་ཤེས་རིག་ལྷན་ཁང་དང་དེ་མ་ཡིན་པའི་ད་ཅིག་སྡེ་ཁག་ནས་ཅིག་སློབ་གྲྭ་ཁག་ནང་ལ་སློབ་སྦྱོང་དང་ཤེས་ཡོན་དང་འབྲེལ་བའི་གི་ཟབ་སྦྱོང་དེ་འདྲའི་མང་པོ་ཅིག་རབ་དང་རིམ་པ་མང་པོ་ཞིག་སྤེལ་གྱི་ཡོད་པ་སོང་ཙང་། ཨ་ནི་དེ་གས་དེ་སྤེལ་བའི་སྐབས་སུ་ལ་ཨ་ནི་སློབ་ཕྲུག་ཚོའི་གི་དུས་ཚོད་དང་ཅིག་དེ་ལ་ཅིག་བསྟུན་པ་དང་མཐུན་པ་ཅིག་དགོས་ཀྱི་ཡོད་པ་དང་། ཅིག་ཟབ་སྦྱོང་དེ་ཚོ་ཡང་ཅིག་མང་པོ་ཅིག་ད་ལྟ་བཀུར་འོས་སྤྱི་འཐུས་གསུང་ཡས་བྱས་ན་མང་པོ་ཅིག་ག་ལབ་དགོས་རེད། འཆར་གཞི་ཡག་པོ་མེད་པ་འདྲ་བོ་དང་། ཡང་ཅིག་ཕ་གི་ལ་ཏག་ཏག་ཅིག་མེད་པ་དེ་འདྲ་བོ་ཅིག་ཚོར་སྣང་བྱུང་ཡིན་ས་རེད། དེ་འདྲ་སོང་ཙང་ངས་ཞུ་ཡས་ལ་ཨ་ནི་ད་ལྟ་ང་ཚོ་ཤེས་རིག་ལྷན་ཁང་ནས་ཨ་ནི་ཟབ་སྦྱོང་གོ་སྒྲིག་ཞུས་པ་དེ་གའི་མང་པོ་ཅིག་དགོས་པ་རྒྱུ་མཚན་མང་པོ་ཅིག་ལ་གཟིགས་བྱས་ནས་ཟབ་སྦྱོང་དེ་གའི་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་གོ་སྒྲིག་ཟབ་སྦྱོང་དེ་གའི་ད་མང་ཆེ་ཅིག་ལོ་ཁ་ཤས་ཅིག་གོང་ནས་འཆར་གཞི་བཏིང་བྱས་ནས་འདུག་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ད་ལྟ་དེའི་སྔོན་ལ་ད་ཟབ་སྦྱོང་དང་དེ་འདྲའི་མང་པོ་ཅིག་སློབ་གྲྭའི་ནང་ལ་བྱུང་བ་དེ་གས་ཀྱི་ཅིག་སློབ་གྲྭའི་གི་སློབ་ཕྲུག་གི་ཚོ་གི་ཅིག་ཕ་གི་ལ་ཅིག་ལྷིང་འཇགས་དང་དེ་འདྲའི་ཐོག་ལ་ཅིག་ག་ལབ་དགོས་རེད། གནོད་སྐྱེལ་བ་དང་དེ་འདྲའི་བྱུང་བ་ཡིན་ན། བྱུང་ཡོད་པ་ཡིན་ན་ང་ཚོ་ད་ཅིག་ད་ལྟ་ད་མ་འོངས་པའི་ང་ཚོ་ཟབ་སྦྱོང་ཡོང་རྒྱུ་བསྡད་པའི་ཟབ་སྦྱོང་དེ་གའི་ཚང་མ་ཅིག་ང་ཚོ་ཡང་ཅིག་འཆར་གཞི་དེ་ཡག་པོ་བཏིང་ཡ་དང་། སྤུས་དག་བཏིང་ཡ་དང་། ལྷག་པར་དུ་དུས་ཚོད་ཀྱི་ཆ་ནས་ཅིག་གྲ་འགྲིག་པོ་དང་ཅིག་སློབ་གྲྭའི་གི་སློབ་དུས་དང་འཛིན་གྲྭའི་གི་ཚོགས་ཐེངས་དང་དེ་འདྲ་ལ་ཅིག་བསྟུན་པ་བྱས་ནས་བསྟུན་ཡས་ཀྱི་གོ་སྒྲིག་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཞུ་ཡས་ཡིན། དེ་ནས་གཅིག་བཀུར་འོས་སྤྱི་འཐུས་ཀྱིས་ད་ང་ཚོ་ཤེས་རིག་ལྷན་ཁང་གི་ཅིག་ལས་འཆར་དང་འབྲེལ་བའི་ཐོག་ནས་ཅིག་དཔེར་ན་སྨན་པའི་གི་ཞབས་སྟེགས་དང་དེ་འབྲེལ་གྱི་ཐོག་ལ་ཅིག་དེ་ལ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ལྷག་པར་དུ་ད་ང་ཚོ་ད་ང་རང་ཚོ་དེ་གི་མངའ་སྡེ་གཞུང་གི་ཨ་ནི་ཅིག་སྨན་པའི་ཞབས་སྟེགས་དེ་ཨ་ནི་ང་ཚོ་ད་ལོ་ཡིན་པ་ཆ་བཞག་པ་ཡིན་ན་ང་ཚོ་སྨན་པའི་ཞབས་སྟེགས་གཅིག་འདུག་ཐེ་བ་ཞིག་འདུག་ཐོབ་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཤེས་རིག་ལྷན་ཁང་ངོས་ནས་མངའ་སྡེ་གི་བློན་ཆེན་འཕྲོད་བསྟེན་བློན་ཆེན་ལ་འདུག་བཅར་བྱས་ནས་ང་ཚོ་འཚམས་འདྲི་དང་ཐུགས་རྗེ་ལེགས་འབུལ་འདུག་ཞུས་ཡོད་ཞུ་ཡས་ཡིན། དེ་དང་མཉམ་དུ་ཨ་ནི་གཅིག་དེ་གསུངས་སོང་། ད་ལྟ་ང་ཚོ་སྲིད་སྐྱོང་གཟེངས་རྟགས་དང་དེ་མ་ཡིན་པའི་ད་གཟེངས་རྟགས་ག་རེ་ཡིན་པ་ཡིན་ནའི་ཅིག་གི་ཤེས་རིག་ལྷན་ཁང་ནས་གསལ་བསྒྲགས་གནང་ཕྱོགས་དེའི་ཐོག་ལ་རེད་ཤག་ཨ་ནི་འདི་ད་ལྟ་ཁ་སང་ཉེ་ཆར་ཨ་ནི་སྲིད་སྐྱོང་གཟེངས་རྟགས་དེ་དང་འབྲེལ་བའི་གི་ནི་ང་ཚོ་ཅིག་གི་གནས་ཚུལ་ཆུང་ཆུང་ཞིག་བྱུང་རེད། ཨ་ནི་འདི་དེ་གསལ་བསྒྲགས་དེའི་ཐོག་ལ་ད་ང་ཚོ་བརྒྱ་ཆ་དེ་དང་ཨ་ནི་བརྒྱ་ཆ་དེའི་ནང་ལ་ཨ་ནི་བོད་ཡིག་གི་བརྒྱ་ཆ་དེ་ཚུད་དགོས་ཀྱི་ཡོད་པ་དང་དགོས་ཀྱི་མེད་པ་དང་མེད་དེ་འདྲས་ཀྱི་ཅིག་གནས་ཚུལ་བྱས་ནས་ཅིག་གནས་ཚུལ་བྱུང་བ་རེད། ཨ་ནི་ད་ལྟ་ང་ཚོའི་གི་སྲིད་སྐྱོང་གི་གཟེངས་རྟགས་དེ་གི་ཅིག་ཆ་རྐྱེན་ག་རེ་ག་རེ་ཡོད་མེད་དེ་ང་ཚོའི་གི་ཤེས་རིག་གི་དྲ་རྒྱ་སྟེང་ལ་བཞག་ཡ་བཞག་ཡོད་རེད། ཡིན་ན་ཡང་ཅིག་སློབ་གྲྭ་ཁག་ལ་ངས་ད་ལྟ་ངོས་ལེན་ཞུ་ཡ་ལ་ངས་སློབ་གྲྭ་ཁག་ལ་ང་ཚོའི་གི་ གསལ་བསྒྲགས་འདུག་ས་གཅིག་གིས་གཉིས་འདུག་ཕྱིན་ཡོད་ས་མ་རེད། དེ་ཨ་ནི་དགོངས་འགལ་མེད་པ་ཞུ། ཨ་ནི་ང་ཚོ་སླད་ཕྱིན་ཨ་ནི་ང་ཚོའི་གསལ་བསྒྲགས་དེ་གའི་གལ་ཆེན་པོ་རེད་ཤག་སློབ་གྲྭ་ཁག་ཅིག་དྲ་རྒྱ་སྟེང་ལ་གཅིག་པུ་བཞག་ཡ་མིན་པ་བྱས། ད་ལྟ་ཅིག་ཡང་ད་བཀུར་འོས་སྤྱི་འཐུས་གཞན་པ་ཅིག་གསུངས་པ་ནང་བཞིན་རེད། སློབ་གྲྭ་མང་པོ་ཅིག་ལ་ཅིག་དྲ་རྒྱ་གི་མཐུན་རྐྱེན་དང་གློག་ཀླད་ཀྱི་མཐུན་རྐྱེན་ཡག་པོ་མེད་པ་སོང་ཙང་ཅིག་གི་ང་ཚོ་ཡིག་འབྲུ་གི་ལམ་ནས་ཅིག་གི་དེ་གའི་གསལ་བསྒྲགས་དེ་གའི་ཚང་མ་གསལ་བོ་ཅིག་ཚང་མ་ལ་ཅིག་ད་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ང་ཚོ་འདུག་བརྩི་གི་ཡོད། དེ་ནང་བཞིན་ཨ་ད་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ང་ཚོ་འདུག་ད་ག་རང་ལག་ལེན་བསྟར་ཡ་ཡིན་ལབ་ནས་ཞུ་ཡ་ཡིན། དེ་ནས་ བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་འདི་གསུངས་སོང་། འདི་སྤྱི་ཡོངས་ཀྱི་ཨ་ནི་ང་ཚོའི་ཤེས་རིག་ལྷན་ཁང་གི་ཨ་ནི་གཅིག་གི་སྔ་ལོ་ད་16་17་18་ཀྱི་རྩིས་ལོའི་ནང་ལ་ཨ་ནི་གཅིག་གི་གཟེངས་སུ་ཐོན་པའི་གི་ཨ་ནི་ལས་འཆར་གཟེངས་སུ་ཐོན་པའི་གི་ཨ་ནི་གཅིག་གི་ག་རེ་འདྲ་བོ་ཅིག་བྱས་ཡོད་རེད་ལབ་ནས་ཅིག་གསུང་གི་འདུག་རེད་བ། ད་ང་ཚོ་ཤེས་རིག་ལྷན་ཁང་གི་ལས་འགན་གཙོ་བོ་དེ་ཤེས་ཡོན་ཅིག་ཡར་རྒྱས་བཏང་ཡས་དང་ཤེས་ཡོན་སྤུས་དག་པོ་ཚད་དང་ལྡན་པ་ཕུལ་ཡས་ཀྱི་དེའི་ཐོག་ལ་ང་ཚོས་ལས་འཆར་ག་རེ་སྤེལ་བ་ཡིན་ནའི་ད་ག་རང་ལ་འགྲོ་གི་ཡོད། དེ་འདྲ་སོང་ཙང་ཅིག་ལས་འཆར་གཟེངས་སུ་ཐོན་པ་འདི་ཡོད་འདི་ཡོད་ལབ་ནས་ཚང་མ་ཡག་པོ་འདུག་ལས་འཆར་ཚང་མ་ཡག་པོ་ཡོད་ལབ་ནས་ཞུ་ཡས་ཡིན། ག་ཅིག་ལ་ཚན་པ་ཚང་མས་ང་ཚོའི་ཚན་པ་ཚང་མས་ཀྱིས་འདི་ལ་འགན་ཆེན་པོ་ཅིག་བཞེས་བྱས་ནས་རེད་བ། ཅིག་ལས་འཆར་སྤེལ་གྱི་ཡོད་རེད། ལས་འཆར་འདི་གའི་སྔོན་ནས་ཅིག་གྲོས་བསྡུར་བྱས། ག་རེ་ལས་འཆར་ག་རེ་སྤེལ་ན་ཡག་ས་རེད། ག་རེ་སྤེལ་དགོས་ཀྱི་འདུག་རེད་བ། ཅིག་ལས་འཆར་ཡག་པོ་བྱུང་བ་ཡང་མུ་མཐུད་ནས་ག་རེ་སྤེལ་དགོས་ཀྱི་འདུག་འདི་གའི་ཚང་མ་ཅིག་གྲོས་བསྡུར་བྱས་ནས་ལོ་མང་པོའི་གོང་ནས་ཅིག་གི་གྲོས་བསྡུར་བྱས་བྱས་ནས་འདུག་སེ་མར་སྤེལ་གྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཀྱི་ལས་འཆར་སྤེལ་བ་དེ་གའི་ཚང་མ་ཡག་པོ་ཡོད་ལབ་ནས་ངས་འདུག་སེ་ཞུ་འདོད་བྱུང་སོང་། འདི་ནས་ད་ཡག་པོ་ཡོད་གཅིག་པུ་མིན་པ་བྱས་ཡང་ཅིག་འདི་མ་ཅིག་ང་ཚོ་མུ་མཐུད་ནས་ཡར་རྒྱས་བཏང་ཡ་དེ་ག་དུས་ཡིན་ནའི་ང་ཚོ་དེ་བརྩི་གི་ཡོད་ལབ་ནས་ཞུ་ཡ་ཡིན། དེ་ནས་བྱང་ཨ་རི་གི་ཨ་ནི་སྐད་ཡིག་དང་རིག་གཞུང་སློབ་གྲྭ་དང་འབྲེལ་བའི་གི་དྲི་བ་ཅིག་བཏང་གནང་སོང་། ཨ་ནི་འདི་ནང་ལ་ད་ང་རང་གིས་ཡང་ན་བྱང་ཨ་རི་ལ་ཕྱིན་བྱས་ནས་བྱང་ཨ་རི་གི་བོད་པའི་གི་ཅིག་གི་ཚོགས་པའི་གི་ཁོར་ཡུག་ནང་ལ་དེ་ཅིག་མྱོང་ཡས་ཀྱི་གོ་སྐབས་དེ་ད་ལྟའི་དེ་ད་ལྟ་ཁ་སང་ཕྱི་ཟླ་7་པའི་ནང་ལ་ཕེབས་པ་དེ་ཐེངས་མ་དང་པོ་ཡིན་ལབ་ཞུ་ཡས་ཡིན། ཕྱི་རྒྱལ་ལ་ཡུན་རིང་པོ་བསྡད་མྱོང་ར། ཡིན་ནའི་ང་སྡོད་ས་གི་མཐོ་སློབ་དེ་ནང་ལ་བོད་པའི་གི་མི་ཚང་རྐང་གཅིག་ཡང་ཡོད་མ་རེད། དེ་འདྲ་སོང་ཙང་མི་རིགས་དཀར་པོ་དེ་འདྲ་ཅིག་དཀྱིལ་ལ་འདུག་སེ་བསྡད་བྱས་ནས་ཡིན། ཡིན་ན་ཡང་ད་ངས་ང་རང་ཁ་སང་ཕར་བྱང་ཨ་རི་གི་གཟའ་མཇུག་དགོང་དག་སྐད་ཡིག་དང་རིག་གཞུང་གི་སློབ་གྲྭའི་གི་ཨ་ནི་རྒན་ལགས་ཚོ་གི་ཨ་ནི་ཅིག་སློབ་ཁྲིད་གནང་ཕྱོགས་དང་དེ་འདྲའི་གི་ཅིག་ཡར་རྒྱས་གོང་འཕེལ་བཏང་ཕྱོགས་ཀྱི་དེ་འདྲའི་གི་ཟབ་སྦྱོང་ཅིག་ལ་འདུག་ཅིག་ཆ་ཤས་ལེན་ཡ་བྱུང་སོང་། ཨ་ནི་དེའི་སྐབས་སུ་ང་རང་གི་ཚོར་བ་འདྲ་བོ་དེ་ག་རེ་བྱུང་ཟེར་ལབ་ན་ཟེར་བ་ཅིག་དངོས་གནས་ཅིག་ང་ཚོ་བོད་པའི་གི་ཚོགས་པ་ཡོད་ས་ཚང་མའི་ནང་ལ་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་ཅིག་ཕ་མའི་ལྷན་ཚོགས་འདི་ཁོ་རང་ཚོ་འགན་དཔེ་ཆེན་པོ་བཞེས་བྱས་ནས་རེད་བ། ཐུགས་ཁུར་ཆེན་པོ་བཞེས་བྱས་ནས་ཅིག་གི་གཟའ་མཇུག་གི་ད་ལྟ་སློབ་གྲྭ་འདི་ད་དགོང་དག་གཟའ་མཇུག་སློབ་གྲྭ་སྟབས་བདེ་འདུག་ཞུ་ཡས་ལ་འདི་ཅིག་གི་ཚགས་ཚུད་པོ་ཞིག་འགྲོ་བསྡད་ཤག་ཞུ་ཡས་ཡིན་རེད་བ། ཨ་ནི་ཅིག་དང་པོ་ཅིག་སྤུ་གུ་འདི་གའི་དང་པོ་ཐུག་དུས་ད་དེ་ཅིག་ག་ལབ་དགོས་རེད། སེམས་པ་སྐྱོ་སྣང་འདྲ་བོ་ཏོག་ཙམ་བྱུང་སོང་། ག་ཅི་ལབ་ན་མང་པོ་ཅིག་གིས་བོད་སྐད་གཙང་མ་ཅིག་སྐྱོན་ཐུབ་ཀྱི་མི་འདུག་བ། བོད་སྐད་སྐྱོན་པ་ཡིན་ནའི་ད་ཅིག་ཨིན་ཇི་གི་ཅིག་མེད་སྐྱོན་སྟངས་འདྲ་བོ་དེ་འདྲ་བོ་ཅིག་སྐྱོན་བྱས་ནས་དེ་འདྲ་བོ་བྱུང་སོང་། ཡིན་ན་ཡང་ཁོ་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་དང་ཕ་མ་ཚོ་དང་ཨ་ནི་ལྷག་པར་དུ་སློབ་གྲྭ་ལ་ཡོད་མཁན་སློབ་ཕྲུག་ཚོ་ཁོ་རང་ཚོ་དངོས་གནས་འགན་བཞེས་བྱས་ནས་ང་རང་ཚོ་བོད་སྐད་བོད་པའི་ངོ་བོ་བོད་སྐད་དེ་གལ་ཆེན་པོ་ཡིན་བསམ་ནས་འཛིན་གྲྭ་ལ་གཟའ་སྤེན་པ་ཉི་མ་ལ་ཡིན་ནའི་འཛིན་གྲྭ་ཡོང་གི་ཡོད་རེད་ར། ཉི་མ་ལྔ་འཛིན་གྲྭ་ནམ་རྒྱུན་དུས་རྒྱུན་སློབ་གྲྭ་དེ་འགྲོ་གི་ཡོད་རེད་ར། ད་ཕྱི་རྒྱལ་སྤུ་གུ་གཞན་པ་ཅིག་ཡིན་པ་ཡིན་ན་ཅིག་ཉི་མ་ལྔ་འཛིན་གྲྭ་ཕྱིན་དེ་གཟའ་སྤེན་པ་ཉི་མ་དེ་གུང་སེང་བཏང་ནས་བསྡད་ཡས་ཀྱི་བསམ་བློ་མ་གཞི་བཏང་གི་མ་རེད། ཡིན་ན་ཡང་ང་རང་ཚོ་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་དཔེར་ན་ནིའུ་ཡོག་ནིའུ་ཇར་སི་ཆ་བཞག་པ་ཡིན་ན་སློབ་ཕྲུག་སློབ་གྲྭ་ཡོད་མཁན་སྤུ་གུ་300་ཙམ་ཡོད་ལབ་གསུང་གི་འདུག་ང་ཚོ་སློབ་ཕྲུག་ཚང་མ་མཇལ་ཡས་གོ་སྐབས་ད་བྱུང་མ་སོང་། ཡིན་ན་ཡང་དེ་འདྲ་སོང་ཙང་ཁོ་རང་ཚོ་ཡིན་པ་ཡིན་ན་སློབ་ཕྲུག་དེ་རང་ཚོ་ཁོ་རང་ཚོས་དོ་སྣང་ཅིག་བྱས། སྤྱི་མཐུན་ཚོགས་པ་དང་ཨ་ནི་ཕ་མའི་ལྷན་ཚོགས་དེ་ཁོ་རང་ཚོ་ཚང་མས་ཀྱིས་ཅིག་འགན་ཆེན་པོ་ཅིག་བཞེས་བྱས་ནས་ད་ལྟ་ཅིག་གཟའ་སྤེན་པ་དང་ཡང་ན་ཉི་མ་དེ་ལ་འཛིན་གྲྭ་འགྲོ་ཡ་དེ་ཅིག་དཔེ་ཡག་པོ་འདུག་འགྲོ་བསྡད་ཤག་ལབ་ཞུ་ཡས་ཡིན། ཨ་ནི་དེ་ང་རང་གི་ཚོར་སྣང་ལ་དངོས་གནས་ཨ་ཙི་ཅིག་ཁོ་རང་ཚོའི་ངོས་ནས་ཡིན་ནའི་ཐབས་ཤེས་ཅིག་གང་དྲག་ཅི་དྲག་ཅིག་བྱེད་ཀྱི་འདུག་བསམ་པའི་གི་ཅིག་ག་ལ་དེ་འདྲའི་གི་ཚོར་བ་རུ་བྱུང་སོང་ཞུ་ཡས་ཡིན། དེ་འདྲ་སོང་ཙང་ང་རང་ཚོ་ཤེས་རིག་ལྷན་ཁང་ཆ་བཞག་པ་ཡིན་ནའི་ཅིག་ང་རང་ཚོ་གི་ཅིག་ བཙན་བྱོལ་ནང་གཅིག་པུ་མ་ཡིན་པ་ཅིག་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་གི་ཨ་ནི་ང་ཚོའི་ན་གཞོན་ཚོ་གི་ཨ་ནི་ཅིག་བོད་ཀྱི་སྐད་དང་རིག་གཞུང་འདི་གས་ཅིག་གོང་འཕེལ་བཏང་ཡ་དང་། མི་ཉམས་གོང་འཕེལ་ཡོང་ཡའི་ཆེད་དུ་ང་རང་ཚོ་ངོས་ནས་ལྷན་ཁང་ངོས་ནས་ཨ་ནི་རྒྱབ་སྐྱོར་ག་ཚོད་ཞུ་ཐུབ་ཐུབ་ཞུ་ཡ་ཡིན་ལབ་ནས་ཞུ་ཡ་ཡིན། དེ་ནས་དྲི་བ་གཅིག་དེ་འདི་གནང་སོང་། ད་ང་ཚོའི་གི་ཤེས་ཡོན་ལྷན་ཚོགས་ཀྱི་འོག་ལ་ང་ཚོའི་གི་གཅིག་གི་བོད་བྱིས་པའི་གི་ཆེད་དུ་ར་ཨ་ནི་ང་ཚོའི་གི་འགུལ་བརྙན་དེ་འདྲ་དང་བརྙན་ཐུང་དང་དེ་འདྲ་མང་པོ་ཅིག་བཟོ་གི་ཡོད་རེད། ཨ་ནི་དེའི་ནང་ལ་ཅིག་ང་ཚོའི་གི་དེ་ལས་ཀ་འདྲ་བོ་དེ་སྤྲད་ས་འདྲ་བོ་དེ་བོད་ཀྱི་སྒྲ་སྒྱུར་ཚན་པ་ལ་ཨ་ནི་སྒྲ་སྒྱུར་ཁང་ལ་སྒྲ་འཇུག་ཁང་ལ་ཡ་དེ་ག་བ་ལ་ཡོད་རེད་པས་ལབ་ནས་དྲི་བ་ཅིག་བཏང་གནང་སོང་། ཨ་ནི་འདི་ཡང་ད་ང་ཚོའི་བོད་ཀྱི་སྒྲ་འཇུག་ཁང་ལ་ཡ་དེ་ཨ་ནི་ད་ནོར་བུ་གླིང་ག་ནོར་བུ་གླིང་གའི་ཉེ་འགྲམ་དུ་འདུག་ཨ་ནི་དེ་ཡིན་ཡང་ཁོ་རང་ཚོ་དེ་ཚོགས་པ་འདྲ་བོ་དེ་ག་རེ་འདུག་ལབ་ན་ཟེར་བ་ཅིག་གི་བོད་ཀྱི་ན་གཞོན་ཁ་ཤས་ནས་ཨ་ནི་གསར་འཛུགས་གནང་བཞག་པའི་ཚོགས་པ་ཅིག་རེད་ཤག་ལབ་ནས་ཞུ་ཡས་ཡིན། དེ་ནས་བཀུར་འོས་ད་དྲི་བ་ཁ་ཤས་ཅིག་ད་གློག་ཀླད་དང་འབྲེལ་བ་དང་གློག་ཀླད་ནང་ལ་ཅིག་བོད་ཡིག་མེད་པ་གློག་ཀླད་ཀྱི་མཐུན་འགྱུར་སློབ་གྲྭ་ཁག་ལ་དེའི་ཐོག་ལ་དྲི་བ་ཅིག་བཏང་གནང་སོང་། ཨ་ནི་ཏན་ཏན་རེད། ང་ཚོ་སློབ་གྲྭ་ནང་ལ་གློག་ཀླད་ཀྱི་མཐུན་རྐྱེན་ད་ང་ཚོའི་སློབ་གྲྭ་ནང་ལ་སློབ་སྦྱོང་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་ཡས་དེ་ང་ཚོས་ཅིག་དེང་དུས་དང་མཐུན་པ་སྤྲད་ཡས་ཀྱི་འབད་བརྩོན་དེ་ཞུ་དང་ཞུ་མུས་རེད། འདི་དང་མཉམ་དུ་ད་གློག་ཀླད་ནང་ལ་ཨ་ནི་ད་ཅིག་ང་ཚོ་བོད་ཡིག་མི་འདུག་གསུང་ཡས་དེ་འདིའི་ཐོག་ལ་ང་ཚོ་ཅིག་རྩད་གཅོད་ཅིག་ཞུ་ཡས་ཡིན། འདི་ཡིན་དང་མེད་ཅིག་ང་ཚོ་ང་རང་ཚོ་བོད་པའི་གི་སློབ་གྲྭའི་ནང་ལ་གློག་ཀླད་ནང་ལ་བོད་ཡིག་དགོས་ཡས་ད་ཤིན་ཏུ་གལ་ཆེན་པོ་རེད་ལབ་ཞུ་ཡས་ཡིན། འདིའི་ཐོག་ལ་ང་ཚོས་ཀྱི་རྩད་གཅོད་ཅིག་ཞུ་བྱས་ནས་འདི་ཞུ་ཡས་ཡིན། དེ་ནས་གཅིག་གང་ལྟར་ད་ཀ་ལིང་ཕོང་ལ་ཡོད་པའི་གི་སློབ་གྲྭ་འཛིན་གྲྭ་དང་ཉལ་ཁང་དེའི་ཐོག་ལ་གཅིག་གསུངས་སོང་། དེ་ཏན་ཏན་རེད། ང་དང་ང་རང་ཚོ་ཤེས་རིག་ལྷན་ཁང་གི་དྲུང་ཆེ་ང་གཉིས་འདུག་སེ་ཡ་གཅིག་གི་དེ་ནས་ཡ་བཅར་ཡ་གི་གོ་སྐབས་ཅིག་བྱུང་སོང་། ཧོ་སི་ཊལ་གྱི་ད་ཁང་པའི་གི་ཉལ་ཁང་གི་ཐོག་དེ་ཚོའི་དཀའ་ངལ་དང་འཛིན་ཁང་དེ་ཚོ་སྤྱིར་བཏང་ད་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། འཛིན་ཁང་དེ་དངོས་གནས་སྔོན་མ་སློབ་གྲྭ་ཆེད་དུ་རྒྱག་རྒྱུ་མ་རེད་ཤག་དེ་སྔོན་མ་སྔོན་མ་གི་ད་ཁང་པ་རྙིང་པ་ཅིག་1940་ནང་ད་ཏག་ཏག་དྲན་མི་འདུག་དེ་འདྲའི་ནང་བརྒྱབ་པའི་གི་དེ་འདྲའི་གི་ཁང་པ་ཅིག་རེད་ཤག་འཛིན་ཁང་ཆེད་དུ་བརྒྱབ་བཞག་པ་དེ་འདྲའི་མ་རེད་ཤག་དེ་འདྲའི་སོང་ཙང་འཛིན་ཁང་གི་མཐུན་རྐྱེན་དང་དེ་འདྲའི་ཆ་ནས་ཅིག་གི་གནས་སྟངས་ཅིག་གི་ཡག་པོ་མེད་པ་དེ་ང་རང་ཚོ་ཚོར་སོང་། ཨ་ནི་ཉལ་ཁང་དེ་ཚོ་ཆ་བཞག་པ་ཡིན་ན་ཅིག་ཉལ་ཁང་གི་ད་ཅིག་ང་ཚོའི་སྒང་ལ་ཅིག་བཟོ་བཅོས་རྒྱག་དགོས་ཡ་ད་དེ་འདྲའི་ག་རེ་ཡོད་མེད་ང་ཚོ་འདུག་གྲོས་བསྡུར་ཞུ་གི་ཡོད་ལབ་ཞུ་ཡ་ཡིན། དེ་ནས་གཅིག་དེ་ཕ་མའི་སྤུ་གུའི་གི་ཨ་ནི་མདུན་ལམ་དང་འབྲེལ་བའི་ཨ་ནི་ཕ་མ་ཚོ་གི་ཟབ་སྦྱོང་དེའི་ཐོག་ལ་ཨ་ནི་ད་བཀུར་འོས་སྤྱི་འཐུས་ཀྱིས་དེ་ཨ་ནི་བསྔགས་བརྗོད་གནང་བར་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་འདི་ཏན་ཏན་རེད། ད་དེང་སང་ད་ད་ལྟ་ང་དེང་སང་དུས་ཚོད་ལ་ཨ་ནི་ང་ཚོ་ཕ་མ་ཚོ་གི་སྤུ་གུ་ཚོ་གི་ཕ་མ་མང་པོ་ཅིག་ཨ་ནི་ཅིག་ཤེས་ཡོན་ལྡན་པ་སློབ་གྲྭ་འགྲོ་མྱོང་བ་ནས་དེ་འདྲས་ཡོད་པ་སོང་ཙང་ཅིག་ད་སྔོན་མ་སྔོན་མ་ད་ལོ་30 40་སྔོན་ལ་ང་ཚོའི་སློབ་གྲྭ་ཕ་མ་ཚོ་སྤུ་གུ་སློབ་གྲྭ་བཏང་དུས་ཙ་ནས་ད་སྤུ་གུ་སློབ་གྲྭ་སྐྱེལ་ཐུབ་ཙམ་མ་གཞི་བཏང་ཐུབ་ཙམ་མ་གཞི་ཕ་མས་ཀྱི་སྤུ་གུ་གི་ཤེས་ཡོན་ཐོག་ལ་དེ་གམ་ཅིག་གི་དོ་སྣང་གནང་ཐུབ་ཀྱི་ཡོད་མ་རེད། གནང་ཐུབ་པའི་གི་ག་ལ་བར་ད་སོ་སོའི་གི་ཅིག་ཤེས་བྱ་ཡོན་ཏན་ཆ་ཚང་ཅིག་མེད་པ་སོང་ཙང་དེ་འདྲའི་ལམ་སྟོན་ཞེ་དྲག་གནང་ཐུབ་ཀྱི་ཡོད་མ་རེད། རེད་བ། ད་དེང་སང་ང་ཚོ་ཆ་བཞག་པ་དེང་སང་ང་ཚོ་སློབ་གྲྭ་ནང་ཡོད་པའི་སློབ་ཕྲུག་མང་པོ་ཅིག་གི་ཕ་མ་ཅིག་དངོས་གནས་སློབ་སྦྱོང་སློབ་གྲྭའི་གི་གོ་སྐབས་བྱུང་ཡོད་རེད། སློབ་གྲྭ་ག་རེ་སློབ་གྲྭ་ཕེབས་གོ་སྐབས་བྱུང་ཡོད་རེད། མང་པོ་ཅིག་དངོས་གནས་ཤེས་ཡོན་ལྡན་པ་ཡིན་པ་སོང་ཙང་ཅིག་ང་ཚོའི་ཕ་མ་ཚོ་ལ་ཡིན་པ་ནས་ཡང་ཅིག་སློབ་ཕྲུག་ཚོ་ལ་ཅིག་མདུན་ལམ་ལམ་སྟོན་ཐོག་ལ་ག་འདྲས་སེ་ཅིག་གི་ཕྱག་རོགས་གནང་ཐུབ་ཀྱི་འདུག་བས་ར། དེ་འདྲའི་གི་ཅིག་ང་ཚོའི་ད་སྤུ་གུ་ཚོ་གི་སློབ་སྦྱོང་དེའི་ཆེད་དུ་ང་ཚོ་སློབ་གྲྭ་གཅིག་པུ་མ་ཡིན་པར་ར་ཅིག་ཚང་མས་ཀྱི་ཅིག་གི་འདི་ལ་ཧ་རུབ་བ་རུབ་གནང་དགོས་ཀྱི་ཡོད་པའི་གི་དེའི་ཐོག་ལ་དེ་འདྲའི་གི་ཐོག་ནས་བྱས་ཅིག་ང་ཚོའི་གི་ཅིག་ག་འདྲ་མདུན་ལམ་ལམ་སྟོན་གྱི་ཅིག་ལས་གཞི་ཅིག་འདུག་སེ་གནང་བསྡད་ཤག་འདི་ལ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ནས་ད་བཀུར་འོས་སྤྱི་འཐུས་གཉིས་པ་གིས་ཨ་ནི་ཅིག་ད་རེས་ང་འདུག་ཤེས་རིག་བཀའ་བློན་ལ་འདུག་སེ་འཁོད་པ་དེ་ལ་ཨ་ནི་ངོས་འཛིན་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ང་རང་ངོས་ནས་ཅིག་སློབ་སྦྱོང་བྱེད་པ་དེ་ཅིག་སྤྱི་ཚོགས་ལ་ཅིག་ཕན་ཐོགས་ཡོང་གི་རེད་བསམ་པའི་གི་ཅིག་ཡིད་ཆེས་བྱས། ཨ་ནི་ཅིག་ད་ལྟ་དེ་ལ་ལས་འགན་དེ་ཅིག་ཧུར་ཐག་འབད་ཐག་དང་ཅིག་ང་རང་ནུས་པ་གང་ཡོད་བཏོན་བྱས་ནས་བྱེད་ཡས་ཀྱི་འདུག་སེ་བསམ་བློ་ཡོད་ལབ་ཞུ་ཡས་ཡིན། ཨ་ནི་དེ་ནས་ད་དྲི་བ་ཁ་ཤས་ཁ་ཤས་ཅིག་ལ་ངས་ལན་ཆ་ཚང་ཅིག་མ་གསལ་པོ་ཅིག་བྱུང་མ་སོང་། འདི་ངས་ད་ལྟ་ དེ་གྲོས་བསྡུར་ཞུས་བྱས་ནས་རྗེས་ལ་འདུག་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། དཔལ་ལྡན་ཚོགས་གཙོ་མཆོག། ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ཐོག་མ་དེ་ལ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་འཚམས་འདྲི་ཞུས་པ་དང་སྦྲགས། ད་ལྟའི་སྤྱི་ཡོངས་ནས་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་པ་རེད་བྱས་ན་ཕྱག་ལས་ཧ་ལས་པའི་ཡག་པོ་གནང་གི་འདུག་ཅེས་ཞུ་ཡ་ཡིན། དེ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། དམིགས་བསལ་གྱིས་ད་ལྟ་ཤེས་རིག་ལས་ཁུངས་འོག་ལ་ད་ལྟ་བོད་ཀྱི་སྐད་ཡིག་སྡེ་ཚན་འདི་གི་ཕྱག་ལས་འདི་དངོས་གནས་དཔེ་ཟུར་དུ་གཟེངས་སུ་ཐོན་པ་ཅིག་གནང་གི་འདུག་ཅེས་ཞུ་ཡ་ཡིན། ཨ་ནི་མུ་མཐུད་བྱས་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ངེད་ཀྱི་ལས་བསྡོམས་དང་འབྲེལ་བྱས་དྲི་བ་དང་པོ་དེ་ད་ལྟ་འདི་དང་འབྲེལ་བ། ད་ལྟ་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་དང་འབྲེལ་བའི་ཐོག་ནས་སློབ་ཕྲུག་2016་ལ་ཕར་ཕེབས་མཁན་ཚོ་ད་ད་ལྟའི་ཆ་ལ་2018་ལ་ཡང་ཚུར་ལོག་དགོས་རེད། དེ་ཡིན་དུས་ད་ལྟའི་ཆ་ལ་ཡང་2000་ཚུར་ལོག་མཁན་ནང་ལོགས་ནས་སློབ་ཕྲུག་མ་ལོག་པ་ག་ཚོད་བྱུང་ཡོད་ན། སློབ་ཕྲུག་མ་ལོག་པ་ཚོས་ཀྱི་མིང་འདི་གསུང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ད་འདི་ང་ཚོགས་ཆེན་པོ་ཐོག་ནས་ཤུགས་ཆེན་པོ་ཐོག་ནས་ཞུ་ཡ་འབོད་སྐུལ་ཞུ་ཡ་ཡིན། འདི་ག་ཅིག་ཞུ་ཡ་ཡིན་ན། དེ་སྔ་2011་ལོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རེད། དེའི་ནང་ལོགས་ལ་ཡ་སློབ་ཕྲུག་10་ལ་ཡ། ད་ལྟ་ཨ་རི་གི་ད་ལྟ་གཞུང་ཚབ་ལས་ཁུངས་ནས་ཆེད་ད་ལྟ་ང་ཚོ་བི་ཛ་དཔལ་ལྡན་ཚོགས་གཙོ་བི་ཛ་ཞུ་ར་ཆེད་གཏོང་ད་ལྟ་ཕྱི་རྒྱལ་ཕེབས་ཡས་ཀྱི་མཐོང་མཆན་དེ་གནང་ཡོད་མ་རེད། དེའི་རྒྱུ་མཚན་དེ་ག་རེ་ཞུས་ཡོད་ལབ་ན། 2009་ལོ་ལ་སློབ་ཕྲུག་མང་དག་ཅིག་ཚུར་ལོག་མི་འདུག། གལ་སྲིད་2009་ལ་ཚུར་མ་ལོག་པ་དེ་གས་ཚུར་ཕེབས་པ་རེད་བྱས་ན། 2011་སློབ་ཕྲུག་དེ་གས་ཕར་བཏང་གི་ཡིན་ཞེས་ཅིག་ཞུས་རེད། ཨ་རིའི་གཞུང་ཚབ་ནས་འདུག་སེ་མར་བཀའ་ཕེབས་རེད། འདུག་སེ་མར་བཀའ་ཕེབས་དུས་ལས་ཁུངས་ཁག་ནས་འབྲེལ་བ་བྱས་བྱས་ཡར་རེ་སྐུལ་ག་རེ་ཞུས་རེད་ལབ་ན། ཨ་རིའི་གཞུང་ལ། ཨ་རིའི་གཞུང་གིས་རྒྱབ་སྐྱོར་གནང་རོགས་བྱེད། 2009་ནང་2009་སློབ་ཕྲུག་ཚུར་མ་ཕེབས་མཁན་ཚོ། རེད་བ། ཕ་ནས་ཨ་རི་ནས་ཚུར་ལོག་དགོས་བྱུང་ན་ལོག་རོགས་གནང་ཞེས་བྱས་ཕར་འབོད་སྐུལ་ཞུས་དུས་ཨ་རིའི་གཞུང་ཚབ་ནས་ཚུར་ལན་ག་རེ་བརྒྱབ་རེད་ཟེར་ནས་ཞུས་པ་རེད་བྱས་ན། ཚུར་ཕར་བཏང་ཡ་དེ་ཁྱེད་རང་ཚོས་ཀྱི་འདེམས་སྒྲུག་བྱས་ནས་བཏང་བ་རེད་བ། དེ་ཡིན་དུས་ཚུར་ལོག་ཡ་དེ་ཚུར་ལོག་སླེབས་ཡ་དེ་ཁྱེད་རང་ཚོས་ཀྱི་འགན་འཁྱེར་དགོས་རེད། དེ་ཡིན་དུས་ད་རིང་འདིར་གྲོས་ཚོགས་འདིའི་ནང་ལོགས་འགན་འཁྱེར་བའི་ཐོག་ནས་ཞུ་གི་ཡོད། སློབ་ཕྲུག་སུ་ཕེབས་མེད་པ་རེད་ཅེས་དེའི་མིང་གསུང་རོགས་གནང་། མ་འོངས་པ་ལ་སློབ་ཕྲུག་དེ་འདྲས་མ་ཕེབས་པ་རེད་ཅེ་ན། གྲོས་ཚོགས་འདིའི་ཐོག་ནས་སློབ་ཕྲུག་མ་ཕེབས་མཁན་ཚོ་གི་ལོ་རྒྱུས་དང་བཅས་པ་གསུང་རོགས་གནང་ཞུ་ཡིན། ད་ད་ལན་མིང་གཅིག་པུ་གསུངས་ན་འགྲིག་ས་རེད། དེ་རྒྱུ་མཚན་ག་ཅིག་ཞུས་ན་2011་ལོ་ལ་མི་10་ཐར་ཡོད་མ་རེད། ཕར་མ་ཚུད་དུས་ད་ལྟའི་ཆ་ལ་མི་10་དེ་ག་བ་ཡོད་རེད་ཟེར་དྲི་བ་བཏང་བ་རེད་ཅེ་ན། མི་10་དེ་གས་དངོས་གནས་སེམས་ནང་ཚོར་བ་ཆེན་པོ་སྐྱེས་རེད། དེ་དུས་ཁོ་རང་ཚོ་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཆེན་པོ་ཅིག་མི་ཚེ་ནང་ལོགས་ལ་ཤོར་དུས། ཁོ་རང་ཚོ་ཡིན་ནའི་གཞུང་ལ་ཁྲོས་བྱས་དེ་འདྲ་བསྡད་ཡོད་མ་རེད། རེད་བ། ད་ལྟའི་ཆ་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུས་བྱས། ཧུར་ཐག་འབད་ཐག་ཞབས་ཕྱི་ཞུས་བྱས་བསྡད་བསྡད་ཤག། ཡིན་ནའི་སེམས་ནང་ལོགས་ལ་ཁོ་རང་ཚོ་ཚོར་བ་ཆེན་པོ་འདི་ད་འདོད་འདུག། དེ་ཡིན་དུས་སློབ་ཡོན་འདི་འདྲ་བོ་ཆ་བཞག་ན། མི་གཅིག་ལ་ལོ་2་ནང་ལོགས་ལ་རྒྱ་གར་སྒོར་འབུམ་50་ལྷག་ཙམ་འདྲ་བཏང་གནང་གི་ཡོད་རེད། ད་འདོད་ཚུར་མ་སླེབས་པ་རེད་ཅེ་ན། ད་འདི་དངོས་གནས་ཛ་དྲག་པོ་ཅིག་རེད་ཤག་ཞེས་བྱས་ཞུ་ཡ་ཡིན། འདི་སློབ་ཕྲུག་མ་ཕེབས་མཁན་གྱི་མིང་འདི་གསུང་རོགས་གནང་། དེ་ནས་གཉིས་པ་འདི། ད་ལྟ་Avanti Learning Center དཔལ་ལྡན་ཚོགས་གཙོ་མཆོག། འདི་ད་ལྟ་འཛིན་རིམ་11་དང་12་སློབ་ཕྲུག་ཚོ་ལ་དམིགས་བསལ་གྱི་འདུག་གནང་གི་འདུག། འདི་དང་འབྲེལ་བའི་ཐོག་ནས་སློབ་གྲྭའི་ནང་ལོགས་ལ་ཡ་ལོ་རེ་བཞིན་དུ་འགྲོ་སོང་ག་ཚོད་འགྲོ་གི་ཡོད་ན་ཞེས་བྱས་འདི་དྲི་བ་གཅིག་ཡིན། ད་ལྟའི་ཆ་ལ་ཡ་སློབ་གྲྭ་ག་ཚོད་ནང་ལོགས་ལག་བསྟར་བྱེད་བཞིན་པ་རེད། དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཞེས་བྱས་ཞུ་ཡ་ཡིན། དེ་ནས་གསུམ་པ་འདི་ད་ལྟ་ད་ངེད་ཀྱི་དགོངས་འཆར་རང་ཡིན། ང་འདི་སྒང་ལ་ཁྱད་ལས་པ་འདི་འདྲ་གང་ཡང་མ་རེད། ཡིན་ནའི། འདི་དྲི་བ་འདི་རང་བཞིན་མེད་ཅིག་སླེབས་ཡོང་གི་འདུག། ད་ལྟ་ང་ཚོའི་གི་ལས་བསྡོམས་ནང་ལོགས་ལ་ཡ་གཟིགས་ཡོང་དུས་ད་ནང་བཞིན། ད་ལྟ་དཔེ་དེབ་ཁག་ལ་ཕར་མཇལ་ཡོང་དུས། ད་ལྟ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བྱེད་བྱེད་དུ་ཞུ་དུས་རེད་བ། འདིའི་ནང་ལོགས་ལ་ཡང་དབྱིན་ཇི་གི་ཐ་སྙད་འདི། ད་ལྟ་secular ethics བྱས་བྱས་བེད་སྤྱོད་བཏང་གནང་གི་འདུག། དེ་ཡིན་དུས་ད་འདི་གཉིས་ཀྱི་ཏོག་ཙམ་འགལ་ཟླ་འགྲོ་གི་མེད་ན་འགྲོ་ཞིག་ད་ང་རང་གི་དགོངས་འཆར་རང་ཡིན་ད། ད་ལན་འདིའི་རྒྱབ་ལོགས་ལ་ཕྱག་ལས་གནང་མཁན་མི་མཁས་དབང་མང་པོ་ཡོད་རེད། རྒྱུ་མཚན་ག་རེ་ཞུས་པ་རེད་ཅེ་ན་secular ethics ཞེས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ག་དུས་རྟག་ཏུ་secular ethics secular ཞེས་ཡ་འདི་ནུབ་ཕྱོགས་ཀྱི་ལྟ་གྲུབ་མ་ཡིན་པ། ཚུར་ ཤར་ཕྱོགས་ལྷག་པར་དུ་རྒྱ་གར་གྱི་ལྟ་གྲུབ་འདི་ངོས་འཛིན་གྱི་ཡོད། འདིའི་ནང་ལོགས་ལ་ཡང་ཆོས་ལུགས་དབྱེ་བ་མ་ཕྱེ་བ་ཟུང་དུ་འབྲེལ་བའི་ཐོག་ནས་འདུག་ད་ལྟ་སེ་ཁུ་ལར་ཚིག་འདི་བེད་སྤྱོད་འདུག་བཏང་གནང་གི་ཡོད་རེད། ཡིན་ནའི་ང་ཚོའི་བོད་པའི་སྐད་ཡིག་ནང་ལོགས་ལ་ཡང་ག་འདྲས་འཁོད་འདུག་ཟེར་ཞུས་པ་རེད་ཅེ་ན། ཆོས་ལུགས་ལ་མ་བརྟེན་པ་ཟེར་བྱས། དེ་ཡིན་དུས་ད་དེ་ལ་འགལ་ཟླ་ཅིག་འགྲོ་གི་མེད་ན། ཡང་མིན་ན་དབྱིན་ཇི་ལ་འགྱུར་བ་གཏང་དགོས་ཡོད་བཟོ་འདྲ་འདྲ་ཞིག་མཐོང་གི་འདུག་ཡང་མིན་ན་བོད་ཡིག་ལ་འགྱུར་བ་གཏང་དགོས་ཡོད་བཟོ་འདྲ་འདྲ་ཞིག་ད་འདི་ང་རང་དགོངས་འཆར་རང་ཡིན། དེ་ནས་བཞི་པ་འདི་ད་ལྟ་རིགས་ལམ་དང་འབྲེལ་བའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་5་དང་50་ཚོགས་འདུ་ཚར་རྗེས་གཞོན་སྐྱེས་ཚོ་ལ་ཡང་བཀའ་སློབ་ཕེབས་ཡོད་རེད། ཁྱེད་རང་ཚོ་གིས་ལོ་ལྔ་དེ་ནང་ལོགས་ལ་ཡང་བོད་ཀྱི་ནང་དོན་རིག་པ་ཐོག་ལ་སློབ་སྦྱོང་ཧུར་ཐག་བྱེད་དགོས་རེད་ཅེ་ན། 50་ནང་ལོགས་ལ་ཡང་གྲུབ་འབྲས་ཐོན་པ་ཞིག་ཕལ་ཆེར་ཡོང་མདོག་ཁ་པོ་རེད་ཞེས་གསུངས་ཡོད་དུས། གུས་པ་རང་ཉིད་འདྲ་བོ་ཆ་བཞག་པ་རེད་ཅེ་ན། བོད་ཀྱི་ད་ལྟ་ནང་དོན་དམིགས་བསལ་གྱི་རིགས་ལམ་གྱི་ཐོག་ལ་ད་ངེས་པ་དང་མ་བཟུང་ནས་ད་ལྟ་རྙེད་ཚར་སོང་ཞིག་ཡིན། འདི་སྔོན་ལ་རིགས་ལམ་ལ་ནི་ང་ཞེ་དྲག་གོ་ཡོད་ཚུལ་མེད། འགྲོ་སྟངས་འདི་གས་ད་ཡིན་ནའི་འདི་ཧ་ལས་པའི་གི་དངོས་གནས་ཁོ་ར་གཏིང་ཟབ་པོ། ཚན་རིག་དང་མཉམ་དུ་འགྲོ་ཐུབ་ཡ་ཅིག་རེད་ཤག་དཔེ་མཚོན་གཅིག་ཞུས་པ་རེད་ཅེ་ན། ད་འདི་དཔེ་མཚོན་ཞུས་མ་དགོས་པ་བྱས་དུས་ཚོད་འདང་ས་མ་རེད། འདི་དང་འབྲེལ་བའི་ཐོག་ནས་ང་ཚོའི་གི་བོད་ཀྱི་རིགས་ལམ་དང་། ཕྱི་རྒྱལ་གྱི་ད་ལྟ་ཉམས་ཞིབ་ཞུ་ཅེས་ཞུ་གི་རེད་བ། རི་སར་ཆི་འདི་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་མ་འོངས་པ་ལ་ལས་གཞི་ལག་བསྟར་སྤེལ་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། དེ་ནས་ལྔ་པ་འདི་ད་ལྟ་སློབ་གྲྭ་ཁུ་བསྡུ་གནང་ཡ་དང་འབྲེལ་བའི་ཐོག་ནས་རེད། ད་འདི་ཁ་སང་5་དང་50་ཚོགས་འདུའི་ནང་ལོགས་ལ་ཡ་ང་རང་ཅིག་དང་བཅར་ཡའི་གོ་སྐབས་བཟང་པོ་ཞིག་ཐོབ་བྱུང་། འདིའི་ནང་ལོགས་ལ་ཡ་ད་ལྟ་གྲོས་བསྡུར་ལྷུག་པོ་གནང་མཁན་སློབ་གྲྭའི་གི་ད་ཕལ་ཆེར་སྤྱི་ཁྱབ་འགན་འཛིན་ཆ་ཚང་འདྲ་བོ་ཅིག་ཕེབས་བསྡད་ཤག་དེ་ཡིན་དུས་ཚང་མས་ཀྱི་མོས་མཐུན་ག་རེ་གནང་གི་འདུག་ཟེར་ཞུས་པ་རེད་ཅེ་ན། སློབ་གྲྭ་ཁུ་བསྡུ་བྱེད་དགོས་འདུག་ཡིན་ནའི་དམིགས་བསལ་ག་འདྲས་བྱེད་དགོས་འདུག་ལབ་ཡ་དེ་མར་གསུང་རོགས། སུ་གང་ཞིག་གསུང་རོགས་བྱེད་ཀྱི་མི་འདུག་དེ་ཡིན་དུས་ངེད་ཀྱི་བསམ་བློ་ནང་ལོགས་ལ་ཤུགས་ཆེན་པོ་ག་རེ་སླེབས་སོང་ལབ་ཞུས་པ་རེད་ཅེ་ན། ཕལ་ཆེར་འཛིན་སྐྱོང་བཀའ་ཤག་ནས་མར་གཅིག་ལམ་སྟོན་གསལ་པོ་འདྲ་བོ་ཅིག་སྒུག་བསྡད་ཡོད་བཟོ་འདྲ་འདྲ་བོ་ཅིག་དེ་ཡིན་དུས་འཛིན་སྐྱོང་བཀའ་ཤག་ངོས་ནས་འདིའི་གི་ཆ་ལ་ཡ་དམིགས་བསལ་གྱི་ཚོགས་འདུ་དེ་འདྲས་ཚོགས་ཐུབ་ཡོད་ན། མ་འོངས་ཀྱི་ལས་འཆར་ག་རེ་ཡིན་ན་ཞེས་བྱས་འདི་དྲི་བ་ཅིག་ཡིན། དེ་ནས་དྲུག་པ་འདི། ད་ང་ཚོ་གྲོས་ཚོགས་འདིའི་ནང་ལོགས་སྔ་ཕྱི་བར་དུ་ཞུས་བསྡད་ཡོད་རེད། གྲོས་ཚོགས་མི་སྣ་མང་པོ་ཅིག་ཞུས་སོང་། དགེ་རྒན་གྱི་གསོལ་ཕོགས་དང་འབྲེལ་བའི་ཐོག་ནས་ད་འདི་ཡར་རྒྱས་འགྲོ་དགོས་འདུག་ཞེས་བྱས་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད་རེད། ད་དེ་རིང་ངས་གསལ་ཁ་དོད་པོའི་ཐོག་ནས་ཞུས་པ་རེད་ཅེ་ན་རེད་བ། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་སློབ་གྲྭ་མང་པོ་ཅིག་གི་ནང་ལོགས་ལ་ཡ་དགེ་རྒན་གྱི་གསོལ་ཕོགས་འདི་འདང་ངེས་བཞིན་པ་ཞིག་ཡོད་རེད། ད་སློབ་གྲྭ་དཀའ་ངལ་འཕྲད་ས་འདི་རྡ་ས་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་སློབ་གྲྭ་འདི་ག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་རྡ་ས་བོད་ཕྲུག་ཁྱིམ་སྡེ་ཁྱབ་ཁོངས་ཀྱི་སློབ་གྲྭའི་གི་འགན་འཛིན་མཉམ་དུ་འབྲེལ་བ་ཞུས་བྱས། འདི་གསལ་བསྒྲགས་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། མཐའ་མ་དེ་ལ། ད་ངས་འདིའི་སྔོན་ལ་ཡ་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་གཉིས་ཤིག་ཕེབས་ཡོད་རེད། ད་ལྟའི་ཤེས་རིག་བཀའ་བློན་ལ་དྲི་བ་ད་ག་རང་ཞུ་ཡ་ཡིན། ད་ང་ཚོ་དུས་དང་འཚམས་པའི་གི་འགྱུར་ལྡོག་ཅིག་དགོས་འདུག་ཞེས་ཅིག་ཞུས་བསྡད་ཡོད་རེད། རེད་བ། སློབ་གྲྭའི་གི་འགོ་ཁྲིད་ད་ལྟ་འདེམས་སྒྲུག་བྱེད་སྟངས་དང་འབྲེལ་བའི་ཐོག་ནས། ད་ལྟའི་ཆ་ལ་ད་ཕྱི་གསལ་ནང་གསལ་མེད་པ་དེ་འདྲ་མང་པོ་ཅིག་ཞུས་ཚར་བ་རེད་དེ་ངོས་འཛིན་ཞུས་འདུག་ད་ཡིན་ནའི་ཁ་སང་5་དང་50་ཚོགས་འདུའི་སྐབས་དུ་དྲི་བ་བཏང་ཡ་བྱུང་སོང་། དེ་དུས་མཁས་དབང་དང་དེ་འདྲ་མང་པོ་ཅིག་ཕེབས་ཡོད་དུས། གལ་སྲིད་སློབ་གྲྭའི་གི་འགོ་ཁྲིད་རྣམ་པ་ཚོས་ཀྱི་འདེམས་སྒྲུག་བྱེད་སྟངས་ཀྱི་ཐོག་ལ་འགྱུར་བ་ཅིག་དགོས་ཡོད་པ་རེད་ཅེ་ན། འདིའི་གི་མིག་དཔེ་ལྟ་ས་དཔལ་ལྡན་ཚོགས་གཙོ་མོ་ཌེལ་འདྲ་བོ་ཅིག་ཡོད་རེད་པས་ཞེས་ཀྱི་དྲི་བ་བཏང་དུས་འདི་ལན་གསལ་པོ་ཐོབ་མ་བྱུང་། ཡིན་ནའི། མིག་དཔེ་དེ་འདྲ་གསལ་པོ་འདུག་ང་རང་ཚོའི་གི་གནས་ཚང་རྒྱལ་ཁབ་རང་རྒྱ་གར་རང་ལ་དཔེར་ན་ཆ་བཞག་ན། ད་ལྟ་KVS་སློབ་གྲྭ་ཞེས་བྱས་རེད་བ། རྒྱ་གར་གཞུང་འོག་ལ་ད་རང་སྐྱོང་སྡེ་ཚན་གྱི་ཁོངས་སུ་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ཁ་སང་ཉེ་ཆར་རང་སྤྱི་ཟླ་8་པའི་ཚེས་24་ལ་གསལ་བསྒྲགས་བསྐྱངས་གནང་ཤག་ད་ལྟ་སློབ་གྲྭའི་གི་སློབ་སྤྱི་རེད། སློབ་སྤྱི་གཞོན་པ་འདུག་ཨ་ནི་དགེ་རྒན་འདེམས་སྒྲུག་བྱེད་སྟངས་ཐོག་ལ། ད་ངེད་ཀྱི་དམིགས་བསལ་གྱི་སློབ་སྤྱི་གི་འདེམས་སྒྲུག་བྱེད་སྟངས་ཐོག་ལ་ཞུས་པ་རེད་ཅེ་ན། ཁོང་ཚོས་ག་འདྲས་གདམ་གྱི་འདུག་ཟེར་ན་ཞུས་པ་རེད་ཅེ་ན། དང་པོ་དེ་ལ་ཁོ་རང་ཚོ་གི་ཉམས་མྱོང་ཅིག་ཚད་ལྡན་ཅིག་དགོས་འདུག་དགེ་རྒན་ལོ་35་ནས་50་བར་དུ་ཡིན་པ་བྱས། དེ་ནས་ད་ལྟ་PGT་ཞེས་ཞུ་རེད་བ། སློབ་གྲྭ་མཐོ་བ་ལ་ཉུང་མཐར་ལོ་8་བསླབ་མྱོང་ཡོད་བ། ད་ག་ནང་བཞིན་ད་ལྟ་འབྲིང་རིམ་སློབ་གྲྭ་ལ་དགེ་རྒན་ཡིན་པ་རེད་ཅེ་ན་ཉུང་མཐར་ལོ་15་བསླབ་མྱོང་ཡོད་བ། འདི་ཆ་རྐྱེན་དང་པོ་དེ་རེད་ཤག་འདིའི་གི་རྗེས་ལ་ད་འདི་ཆ་རྐྱེན་ཚང་བའི་རྗེས་ལ་ཡར་འཛུལ་ཞུགས་བྱེད་ཡས་འདུག་འཛུལ་ཞུགས་བྱས་བྱས་150་གི་ཡིག་ཚད་ཞིག་བཏང་གནང་གི་འདུག 150་འདིའི་ནང་ལོགས་ལ་ཡང་10་འདི་ཨིན་ཇི། 10་འདི་ཧིན་དི། 10་འདི་སྤྱི་བཏང་གི་ཤེས་བྱ། 10་རྒྱུ་ རྒྱུ་མཚན་ད་ང་ཚོ་དཔལ་ལྡན་ཚོགས་གཙོ་ཨེབ་ཊི་ཊུཌ་ཊེ་སི་ཊི་ཡོད་རེད། རྒྱུ་མཚན་བགྲང་ཡ་དང་ནི་10%། དེ་ནི་10%དེ་ད་ལྟ་ཀམ་པུ་ཊར་གྱི་ཐོག་ལ་ཤེས་ཡོན་གྱི་ཐོག་ལ་10%ཡིག་ཚད། དེ་ནི་50%ཅིག་ད་འདི་ནང་སྡེ་ཚན་མང་པོ་དབྱེ་བསྡད་ཤག་འདི་ཚང་མ་ཞུས་མ་དགོས་པ་བྱས། 50%ཅིག་ཤེས་ཡོན་དང་རང་ཐད་ཀར་འབྲེལ་བ་ཡོད་རྒྱུ། ད་སློབ་ཕྲུག་གི་སེམས་ཁམས་དང་དེ་འདྲ་མང་པོ་ཅིག་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་50%ཡིག་ཚད་བཏང་གནང་གི་འདུག་དེ་ནས་50%ཅིག་སློབ་གྲྭའི་གི་འཛིན་སྐྱོང་དང་དཔལ་འབྱོར་བསྡུ་རུབ་དང་འབྲེལ་བའི་ཐོག་ནས་50%། ད་ཁྱོན་བསྡོམས་150%ཡིག་ཚད་འདུག་བཏང་གནང་གི་འདུག་དེ་ནས་60%ཅིག་དྲི་རྩད་དཔལ་ལྡན་ཚོགས་གཙོ་ཨིན་ཊར་བིའུ་ཞུ་རུ་བ་དྲི་རྩད་དྲིས་གནང་གི་འདུག་ད་འདི་ཚང་མ་ཚར་བའི་རྗེས་ལ་ད་ལྟ་150%འདི་85%ནས་མར་ཕབ་ཀྱི་འདུག་དྲི་རྩད་ཀྱི་60%འདི་15%ལ་མར་ཕབ་ཀྱི་འདུག་ཁྱོན་བསྡོམས་100%ནས་བྱས་རྗེས་འདུག་འདེམས་གནང་གི་འདུག་ད་དེ་འདྲའི་གི་ང་ཚོ་ད་འདི་ད་གཅིག་གཅིག་མཚུངས་ད་ཡོང་གི་རེད་ངས་དྲན་གྱི་མི་འདུག་དེ་ཡིན་ནའི་ད་འདི་འདྲ་བའི་གི་ང་ཚོ་གོམ་པ་གཅིག་སྤོས་དགོས་འདུག་ཁ་སང་ང་ཚོ་5 དང་50ཚོགས་འདུ་ནང་ལོགས་ལ་ཡ་ལས་བྱེད་རྒན་པ་མང་པོ་ཅིག་ཕེབས་ཤག་ཁོང་རྣམ་པ་ཚོས་གི་ད་ག་རང་གསུང་གི་འདུག་ད་ང་ཚོ་སྔས་མ་ཡིན་པ་རེད་བྱས་ན། ངེད་ཀྱིས་བྱེད་ཀྱི་མེད། ང་བྱེད་ཐུབ་ས་མ་རེད། དེ་འདྲའི་ལབ་མཁན་མང་པོ་ཤ་སྟག་ཡོད་རེད། དེ་ཡིན་དུས་བྱེད་མཁན་ཚོ་ཡོད་པས་སེམས་ཁུར་ཆེན་པོའི་ཐོག་ནས་རེད་བ། བསམ་ཤེས་ཆེན་པོའི་ཐོག་ནས་བྱེད་དགོས་རེད། ད་ད་ལྟའི་ཆ་ལ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་མང་པོ་ཐོན་ཡོང་དུས། དུས་དང་འཚམས་པའི་གི་དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་དགོས་འདུག་ཞེས་ཅེས་ཞུས་གནང་སོང་། དེ་ཡིན་དུས་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་འདི་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གསུང་རོགས་གནང་ཞེས་ཞུ་ཡིན། མཐའ་དོན་འདི་ལ། ད་ང་ཚོ་ཤེས་ཡོན་དང་འབྲེལ་བའི་ཐོག་ནས་དངོས་གནས་འགྱུར་བ་ཚིག་གཅིག་ཞུ་བ་རེད་བྱས་ན་འགྱུར་བ་འདི་དགོས་འདུག་ད། འདི་ག་སྣོན་པ་གཅིག་ཞུས་པ་རེད་བྱས་ན་བཟང་ཕྱོགས་ཀྱི་འགྱུར་བ། ད་འདི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ད་ལོ་གཉིས་དང་ཕྱེད་ཀ་ལ་ནི་ཕྱོགས་གཅིག་ནས་བལྟས་པ་རེད་བྱས་ན་ཉུང་མདོག་ཁ་པོ་འདྲ་བོ་ཅིག་རེད། ཕྱོགས་གཉིས་ནས་བལྟས་པ་རེད་བྱས་ན་རེད་བ། ལོ་གཉིས་དང་ཕྱེད་ཀའི་ནང་ལོགས་ལ་ཡ་འགྱུར་བ་མང་པོ་ཞེ་པོ་བཏང་ཐུབ་པ་རེད། འདིའི་ནང་ལོགས་ལ་འགྱུར་བ་བཏང་མ་ཐུབ་པ་རེད་བྱས་ན་ཡང་འགག་རྩ་འགག་རྐྱེན་མང་པོ་ཞིག་འཕྲད་སྲིད་པ་རེད། དཔེར་ན་ཆ་བཞག་ན་ད་ལྟ་སློབ་གྲྭའི་འགོ་ཁྲིད་དང་འབྲེལ་བའི་ཐོག་ནས་ང་ཚོའི་གི་ད་ལྟ་བོད་སློབ་འཛིན་ཚོགས་སློབ་གྲྭ་མང་པོ་ཅིག་ཡ་རྩིས་ལེན་གནང་ཚར་ས་རེད། འདི་གནང་ཚར་ཡིན་དུས་རེད་བ། ད་འདིའི་གི་སློབ་སྤྱི་རྣམ་པ་ཚོ་དང་འདི་གའི་གི་འགོ་ཁྲིད་འདེམས་སྒྲུག་བྱེད་སྟངས་འདི་གའི་ད་ལྟ་གོང་ནས་གསལ་པོ་མ་བཟོས་པ་རེད་བྱས་ན་རེད་བ། ད་འདི་ཡག་པོ་ཅིག་ཁྱོན་ནས་ཆགས་ས་མ་རེད། ང་རང་མྱོང་ཚོར་གྱི་ཐོག་ནས་ཞུས་པ་རེད་བྱས་ན་ད་ལྟའི་ཆ་ལ་ང་ཚོའི་གི་དགེ་རྒན་མང་པོ་ཅིག་དེ་སྔ་ཧ་ལས་པའི་གི་ཕྱག་ལས་ཡག་པོ་གནང་མཁན་དེ་འདྲ་མང་པོ་ཅིག་ཕྱི་རྒྱལ་རྒྱལ་ཁབ་ལ་ཡོད་རེད། ཁོང་རྣམ་པ་ཚོ་ད་ལྟ་དེ་ང་ཚོ་རྒྱ་གར་སློབ་གྲྭ་ནང་ལ་བཞུགས་བྱས་སློབ་གྲྭའི་འགོ་དེ་འདྲ་ཁྲིད་མཁན་དེ་འདྲ་ཆགས་བསྡད་ཡོད་རེད་བྱས་ན་ག་འདྲ་ཡིན་ན་སོ་སོའི་གི་བསམ་བློ་ནང་དྲན་གྱི་འདུག་ད་འདི་དྲན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འདི་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་གི་རེད་བ། དེ་འདྲའི་གི་ཐབས་ལམ་ཅིག་མ་འདོན་པ་རེད་བྱས་ན་ད་འདི་རང་འཇགས་དེ་གི་ཉིད་ཀྱི་འདུག་མཐོང་གི་འདུག་ཞེས་ཞུ་ཡིན། དེ་ཡིན་དུས་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡོང་བའི་རེ་འདུན་ཞུ་ཡོད་ལགས། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། ཤར་རྩེ་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།